གཉིས་པ་དེ་ད་ལྟ་དེ་ཨ་མ་གི་རྩ་འགྲེལ་དེ་གི་སྐབས་ཏག་ཏག། ད་ང་ཚོ་མདོ་སེམས་གཉིས་པོ་དེ་དཔེར་ན་ད་ལྟ་ང་ཚོ་གཟུང་འཛིན་གྲངས་མཉམ་པ་ལྟ་བུ་དེ། དང་པོ་སྣ་ཚོགས་གཉིས་མེད་པ་དེ་ཡག་ཡིན། སྣ་ཚོགས་གཉིས་མེད་པ་དེ་དཀའ་རུ་ཅི་འདྲ་དཀའ་ཡོད་ད། སྣ་ཚོགས་གཉིས་མེད་པ་ཟེར་ཅི་རེད། ཁྲག་འཛིན་དབང་ཤེས་གཅིག་གིས། ཁྲག་འཛིན་དབང་ཤེས་གཅིག་གིས། ཡ་བྱེ་མ་ལེབ་ཀྱི་གཤོག་མདུད་ལྟ་བུ་དེ་སྔོ་སེར་དཀར་དམར་ལ་སོགས་པ་ཚང་མ་ཁྲག་འཛིན་དབང་ཤེས་མིག་ཤེས་གཅིག་གིས་མཐོང་གི་ཟེར་གི་རེད་བ། མིག་ཤེས་གཅིག་གིས་ཡ་བྱེ་མ་ལེབ་ཀྱི་གཤོག་མདུད་དེ་ལྟ་གི་རེད་ལོ། བྱེ་མ་ལེབ་གཤོག་མདུད་སྔོ་སེར་དཀར་དམར་ལ་སོགས་པ་ག་ཚོད་གྲངས་ག་ཚོད་ཡིན་ན་དེ་ཚང་མ་ཡུལ་ཅན་མིག་ཤེས་གཅིག་གིས་མཐོང་ཡིན་ཙང་ཁྲག་འཛིན་མིག་ཤེས་ཟེར་ལ་རེད། ད་ཁོང་ཚོ་ག་རེ་བཤད་གི་ཡོད་རེད། མདོ་སྡེ་པས་གི་བྱེ་མ་ལེབ་ཀྱི་གཤོག་མདུད་ཀྱི་སྟེང་དུ་སྔོ་སེར་དཀར་དམར་ལ་སོགས་པ་དེ་རང་རང་གི་ཤེས་རིག་ངོས་ནས་ཡུལ་ཅན་ཁྲག་འཛིན་དབང་ཤེས་ལ་ཤེས་རིག་ངོས་ནས་རྣམ་པ་གཏད་ཐབས་ཀྱིས་ཡུལ་ཅན་ཁྲག་འཛིན་དབང་ཤེས་བཤད་གི་ཡོད་རེད། ཤེས་རིག་ངོས་ནས། སེམས་ཙམ་པས་གི་ཡུལ་ཅན་ཁྲག་འཛིན་དབང་ཤེས་ལ་ཡུལ་བྱེ་མ་ལེབ་ཀྱི་གཤོག་མདུད་ཀྱི་སྟེང་དུ་སྔོ་སེར་ལ་སོགས་མི་འདྲ་བ་རྣམ་པ་སོ་སོ་ཤར་བསྡད་པ་དེ་ཤེས་རིག་གི་ངོས་ནས་དམིགས་བཅས་ཀྱི་རྣམ་པ་གཏད་ཐབས་ཀྱིས་ཤར་ཟེར་གི་ཡོད་མ་རེད་དེ། ནང་ཤེས་པའི་གི་ཉེར་ལེན་བག་ཆགས་སད་ཐབས་ཀྱིས་ཨ་ནི་དེ་དུས་དེའི་རྣམ་པ་ཤར་ཟེར་ལབ་གི་ཡོད་རེད། མདོར་ན་གང་ལྟར་གྱི་ཁོ་གཉིས་ཀས་ཅི་ཟེར་གི་ཡོད་རེད་ཟེར་ན། ཁྲག་འཛིན་དབང་ཤེས་ལ་བྱེ་མ་ལེབ་ཀྱི་གཤོག་མདུད་དུ་སྔོ་སེར་ལ་སོགས་པའི་རྣམ་པ་མི་འདྲ་བ་སོ་སོ་ཤར་བསྡད་ཡག་གི་དེ་ཚང་མ་བདེན་པར་གྲུབ་པ་ཡིན་ཟེར་དེ་བཤད་ཡོད་རེད་བ། བདེན་པར་གྲུབ་པ་ཡིན་ཟེར་མདོ་སེམས་གཉིས་ཀས་གི་ལབ་ཡིན་ཞེས་ཡོད་ཙང་ཨ་ནི་མཁན་ཆེན་ཞི་བ་འཚོས་བདེན་གྲུབ་ཀྱི་ཐོག་ནས་དེ་འདྲའི་གི་ཞལ་བཞེས་གནང་རྒྱུ་ཐབས་ཟེར་དེ་བཀག་གི་རེད་བ། མདོར་ན་ཁོ་གཉིས་ཀས་བདེན་གྲུབ་ཡིན་ཟེར་ལབ་བསྡད་ཡོད་རེད་བ། ཁོ་གཉིས་ཀས་བདེན་གྲུབ་ཡིན་ཟེར་ཡིན་ན་ཨ་ནི་མཁན་ཆེན་ཞི་བ་འཚོས་བཀག་རེད་བ། ཅི་འདྲ་བཀག་ཡོད་རེད་བ། ཨ་ནི་ཁྲག་འཛིན་དབང་ཤེས་དེ་ཨ་ནི་ཁྲག་འཛིན་དབང་ཤེས་དེ་ཁྲག་འཛིན་དབང་ཤེས་ཀྱི་ཡུལ་ཅན་མིག་ཤེས་གཅིག་དེ་དུ་མ་དུ་ཐལ། ཁོ་ལ་སྔོ་སེར་ལ་སོགས་པའི་རྣམ་པ་ཨ་ནི་ཐ་དད་སྣང་བ་དེ། བདེན་པའི་རང་བཞིན་སྐྱེ་བའི་ཕྱིར། དེ་འདྲའི་སྔོ་སེར་ལ་སོགས་པའི་རྣམ་པ་ཐ་དད་པ་དེ་དང་གཅིག་ཏུ་ཐལ། ཁྲག་འཛིན་དབང་ཤེས་གཅིག་ཏུ་བདག་ཉིད་གཅིག་ཏུ་གནས་པའི་ཕྱིར་ཟེར། ཐལ་བ་གཉིས་གཏོང་ཡོད་རེད། མདོ་སེམས་གཉིས་ཀར་ཐུན་མོང་དུ་གཏོང་ཡ་གཅིག། ཐུན་མོང་དུ་གཅིག་ཐལ་བ་གཅིག་ཅི་གཏོང་ཡ་ཟེར། ཁྲག་འཛིན་དབང་ཤེས་དེ། ཁྲག་འཛིན་དབང་ཤེས་དེ་ཐ་དད་སོ་སོ་ཐ་དད་པ་ཆགས་འགྲོ་གི། ག་རེ་ཟེར་ན་ཁོ་རང་རྣམ་པ་སྔོ་སེར་ལ་སོགས་པའི་རྣམ་པ་ཐ་དད་མང་པོ་འདུག་ཨ་ཟེར། གཅིག་ཐལ་བ་གཏོང་རོགས། ཐལ་བ་གཅིག་ཏུ་གཅིག་སྔོ་སེར་ལ་སོགས་པའི་རྣམ་པ་ཐ་དད་པ་དེ་དང་གཅིག་ཏུ་ཐལ། ཁྲག་འཛིན་དབང་ཤེས་གཅིག་ཏུ་བདག་ཉིད་གཅིག་ཏུ་གནས་པའི་ཕྱིར་ཟེར་ལབ་རོགས། ད་དེ་ད་ན་དེ་སྣ་ཚོགས་གཉིས་མེད་པ་བཀག་རོགས། ད་ད་ང་ནང་བཞིན་གཟུང་འཛིན་གྲངས་མཉམ་པ་སྒོ་ལྔ་ཤ་ཚ་བོ་ཚང་མ་ལ་དེ་འདྲ་བོ་དེ་འདྲ་ཟེར་རིགས་པ་གཏོང་ཡིན་རོགས། དེ་རིགས་པ་གཏོང་སྟངས་དེ་ཅིག་ལྟ་བསྡད་དུ། ཁྲག་འཛིན་དབང་ཤེས་ལ་སྔོ་སེར་ལ་སོགས་པའི་རྣམ་པ་ཤར་ཡག་གི་རྣམ་པ་དང་ཁྲག་འཛིན་དབང་ཤེས་ཁྲག་འཛིན་དབང་ཤེས་ད་ག་རེ་དེ་རྣམ་པ་ཡིན་ས་ས་རྩ་བ་ཉིད་ནས་མི་འདུག་བ། སྔོན་པོའི་རྣམ་པ་སེར་པོའི་རྣམ་པ་དཀར་པོའི་རྣམ་པ་རྣམ་པ་སོ་སོ་སྐད་ཆ་བཤད་གི་འདུག་མ་གཏོགས་ཁྲག་འཛིན་དབང་ཤེས་ཁོ་རང་རང་སྔོན་པོའི་རྣམ་པ་ཁྲག་འཛིན་དབང་ཤེས་ཁོ་རང་རང་སེར་པོའི་རྣམ་པ་ཟེར་རྩ་བ་ཉིད་བཤད་མི་འདུག་བྱས་ཙང་དེའི་ཚབ་ཏུ་ཁྲག་འཛིན་དབང་ཤེས་དེ་ཡང་སྔོ་སེར་སོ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 ་གི་རྣམ་པ་ཡིན་ཟེར་བའི་བཟོ་ནས་རྩ་བ་ཉིད་གསུངས་མི་འདུག་དེ་འདྲ་ཡིན་ཙང་ཡིད་བྱེད་གང་ཡིན་དེ་གི་རྣམ་པ་ཕར་ཡིན་ཟེར་གྱི་དེ་དབུ་མ་གི་རྩ་འགྲེལ་འདི་ཀྱི་དགག་བཞག་མཛད་སྟངས་དེ་ཀྱི་ལྟར་ལ་ཡིན་ས་ས་རྩ་བ་ཉིད་ནས་རེད་མི་འདུག་ཟེར་ཏེ། སྤྱིར་བཏང་ནས་བསམ་བློ་གཏོང་ན་ཡང་དེ་ཡིན་བསམ་བློ་འཆར་གཞི་ཡིན་ངེས་ཡོད་རེད་མི་འདུག་བ། བྱས་ཙང་དེའི་མཚམས་དེ་ལ་དགེ་རིན་ཆེན་དངོས་གྲུབ་ཀྱིས་གསུངས་པ་དེ་ང་ཡིན་ན་རྒྱུ་མཚན་འདུག་བསམ་གྱི་ཡོད་རེད། བདེན་པོ་འདུག་བསམ་གྱི་ཡོད་རེད། ཁ་བོ་ཅི་རེད་ཟེར་ན་རྒྱལ་སྲས་ཀྱིས་དུ་མཁས་གྲུབ་རྗེ་གི་གསུང་ཐོག་ལས་ལོགས་སུ་བཤད་ཤེས་ཡོད་མ་རེད། རེད་བ་མ་ཟད་དངོས་གནས་ཀྱི་ནི་པའི་དངོས་པོ་ལ་ཞིབ་འཇུག་བྱེད་རོགས་བཟོ་རིག་བཟོ་མི་འདུག་དངོས་གནས་བཟོ་ན་དངོས་པོ་ལ་ཞིབ་འཇུག་བཟོ་དགོས་རེད་བ། བཤད་མཁན་མི་ལ་ཆེ་ཆེ་ལྟ་ཡོད་མ་རེད། རེད་བ། སྟོན་པ་དང་པོ་སྟོན་པ་བཅོམ་ལྡན་འདས་ཀྱིས་གང་ཟག་ལ་མི་ལྟ་ཆོས་ལ་ལྟོས་ཟེར། སྟོན་པ་ཅིག་གི་རྣམ་དཔྱོད་སུ་ཡིན་རེད་བ། གང་ཟག་ལ་མི་ལྟོས་ཆོས་ལ་ལྟོས། ཆོས་ལ་ཚིག་ལ་མི་ལྟོས་དོན་ལ་ལྟོས། དོན་ལ་ཡང་དྲང་དོན་ལ་མི་ལྟོས་ངེས་དོན་ལ་ལྟོས། ངེས་དོན་ཡང་རྣམ་ཤེས་ལ་མི་ལྟོས་ཡེ་ཤེས་ལ་ལྟོས་ཟེར་སྟོན་པ་ཅིག་གི་རྣམ་དཔྱོད་སུ་ཡིན་དང་། སྟོན་པ་དང་པོ་སྟོན་པ་བཅོམ་ལྡན་འདས་ཀྱིས་དེ་འདྲའི་རྣམ་དཔྱོད་སུ་ཡིན་རེད། གསུང་ཚད་ཐམས་ཅད་གོང་དུ་བཀོད་ནས་ལེགས་སོ་ཟེར་དགོས་ཡ་མི་འདུག་བསམ་འདུག་རེད་བ། དེ་ཁོ་གཉིས་ལ་ལོགས་སུ་དཔེར་ན་ད་ལྟ་དེ་ཚོར་དགེ་རིན་ཆེན་དངོས་གྲུབ་ཀྱིས་གསུང་ཡ་དེ་ང་བློ་ལ་དེ་འཐད་ཆེ། དེ་རྒྱུ་མཚན་མང་བ་མཐོང་གི་རེད་བ། དེ་གི་ཁུངས་ལ་དབུ་མ་གི་རྩ་འགྲེལ་དེ་ཀྱི་བསྟོད་ཡ་འདུག་རེད་བ། ད་ཨ་ལས་སོ་སོ་ཀླད་པ་འཁྲུལ་འཁྲུལ་དུ་བསམ་གཏོང་ཡ། ད་དེ་ལྟར་དེ་སྐད་ཆ་ཅོ་ལོ་མོ་ལོ་དེ་ཅི་ཡོད་ཤེས་ད། དེ་འདྲ་ཡིན་ཙང་དེའི་མཚམས་དེ་ལ་ཡིད་བྱེད་ཤེས་པ་ཁོ་རང་ཡིད་དེ་རྣམ་པ་ཡིན་ཟེར་དེ་ཅི་དེ་བསམ་བློ་ཇི་ཙམ་གཏོང་ན་ཡང་རྩ་བ་ཉིད་ནས་འཁོར་ཐུབ་ཡ་ཅིག་རེད་མ་གཏོགས་ངའི་བློ་ལ་འཁོར་གི་མི་འདུག་ད་ག་ཚོད་བསམ་བློ་གཏོང་ན་འཁོར་གི་མི་འདུག་དེ་ཙང་དེའི་མཚམས་དེ་ལ་ཡིད་བྱེད་བློ་གཏད་ཡིད་དེ་རྣམ་པ་ཡིན་ཟེར་ནས་འགྲིག་ས་མ་རེད་བསམ་གི་འདུག་བྱས་ཙང་ད་འདི་མཚམས་དེ་དེ་རིགས་པ་གཏོང་སྟངས་དེ་ལྟ་ད། ཡིད་བྱེད་བློ་གཏད་ཡིད་དེ་རྣམ་པ་ཡིན་ཟེར་ན་འགྲིག་ཡ་མི་འདུག་ག་དེ་དཔེར་ན། ང་ཚོ་བྱེ་མ་ལེབ་ཀྱི་གཤོག་མདུད་ཀྱི་སྟེང་དུ་ཨ་ནི་ཕར་ལྟ་བ་དེའི་ཚེ་བྱེ་མ་ལེབ་ཀྱི་གཤོག་མདུད་ཀྱི་སྟེང་དུ་སྔོ་སེར་དཀར་དམར་ཟེར་ནས་སྔོ་སེར་དཀར་དམར་བཞི་ཡོད་རེད། སྔོ་སེར་དཀར་དམར་བཞི་དེ་བློ་ལ་ཤར་རེད། སྔོན་པོའི་རྣམ་པ་ཤར་ཡས་དང་སེར་པོའི་རྣམ་པ་ཤར་ཡས་གཉིས་དེ་ལོགས་ལོགས་ཡོད་རེད། རྫས་གཅིག་རེད་དེ་གཅིག་རེད། མིང་ལོགས་ཀ་རེད་མ་གཏོགས་དེ་དངོས་གནས་ཀྱི་དཔེ་རྫས་ཐ་དད་རེད་དེ། བྱེ་སྨྲ་ལུགས་ཀྱི་ཤུགས་བསྟན་དེ་སྔོན་པོ་དང་སེར་པོ་གཉིས་པོ་དེ་རྫས་ལོགས་ཀ་ལོགས་ཀ་ཡོད་རེད། བྱེ་སྨྲ་ལུགས་ཀྱི་ཤུགས་བསྟན་གྱི་སྟེང་དུ་སྔོན་པོ་དང་སེར་པོ་གཉིས་པོ་དེ་རྫས་ལོགས་སུ་ལོགས་སུ་དབྱེ་བ་ཡིན་ཙང་དེ་བློ་ལ་ཤར་གི་རེད་ལ། སྔོན་པོའི་རྣམ་པ་དེ་དང་སེར་པོའི་རྣམ་པ་དེ་གཉིས་ལོགས་ཀ་ལོགས་ཀ་ཡོད་རེད། ལོགས་ཀ་ལོགས་ཀ་མེད་པ་དང་སྔོན་པོའི་རྣམ་པ་དང་སེར་པོའི་རྣམ་པ་གཉིས་པོ་དེ་གཅིག་རེད་འདུག་ཤེས་པ་གཅིག་རེད་འདུག་སྔོན་པོའི་རྣམ་པ་ཟེར་ན་སྔོ་འཛིན་དེ་འདྲའི་ཁྲ་འཛིན་དབང་ཤེས་དེ་རེད་འགའ། སེར་པོའི་རྣམ་པ་ཟེར་ན་ཁྲ་འཛིན་དབང་ཤེས་དེ་རེད་འགའ། བྱས་ཙང་དུ་བསམ་བློ་གཏོང་རེད་ལ་ཡིད་ཀྱི་བློ་དེ་ཡིད་དུ་རྣམ་པ་ཡིད་བྱེད་ནི་སྐྲག་ནི་འགྲིག་ཡ་མི་འདུག་བ་དེ། རེད་བ། དེ་ཡིན་ས་རེད་བསམ་ས་ཞིག་མི་འདུག་བ། བྱས་ཙང་ད་དུ་སུ་བྱས་ན་ཨ་ནི་དཀའ་ལས་ཁག་པོ་ལས་ཞེས་ད་འུ་ཚོ་དཔེར་ན་ད་ལྟ། གཟུང་འཛིན་གྲངས་གཉིས་པ་སྒོ་ལྔ་ཤེས་སྣ་ཚོགས་གཉིས་པ་བ་དེ་སོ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 ་གི་འདོད་སྟངས་ཨ་ལས་དང་པོ་དེ་ཚང་དེ་དེ་སོ་སོ་གི། དེ་མ་ངེས་སོ་མོ་དེ་གི་འདོད་སྟངས་ཅིག་བཤད། དེ་བ་བཀའ་ཐང་ཅིག་བཤད། རེད་བ། ཨ་ནི་དེ་ཚང་དེ་ལ་ཨ་ནི་ཏོག་ཙམ་སོ་སོར་ཅིག་དྲི་ལྡན་ན་ཅིག་ཏོག་ཙམ་ཡོང་རྒྱུ་ཡིན་མདོག་ཁ་པོ་ཡོད་རེད། དང་པོ་ཁོ་ཚོ་སོ་གི་བཤད་སྟངས་དེ། དཔེར་ན་གཟུང་འཛིན་གྲངས་མཉམ་པའི་ག་རེ་བཤད་གི་ཡོད་རེད། སྣ་ཚོགས་གཉིས་མེད་པའི་ཅི་ནས་འདོད་གི་ཡོད་རེད། སྒོ་ལྔ་ཤ་ཚ་བའི་ག་འདྲ་འདོད་གི་ཡོད་རེད། དེ་དག་ཚང་མ་ད་ལྟ་ང་གཉིས་བཤད་དེ་རྒྱལ་སྤྱི་དེ་དོན་ལ་ཁ་ཁ་ཆོག་ཟེར་བ། བྱས་ཙང་ད་དང་པོ་གཟུང་འཛིན་གྲངས་མཉམ་པ་དེ་གི་ཅི་ནས་གསུངས་ཡོད་རེད། ང་ཚོ་བྱེ་སྨྲ་ལུགས་ཀྱི་ཤུགས་བསྟན་གྱི་སྟེང་དུ་སྔོ་སེར་དཀར་དམར་ལ་སོགས་པ་ལ་ཕར་བལྟ་བ་དེའི་ཚེ། ཨ་རེད། ཕ་གི་གི་ཤུགས་བསྟན་གྱི་སྟེང་དུ་སྔོ་སེར་ལ་སོགས་པ་ཡུལ་དང་གྲངས་དང་མཉམ་པའི་ཡུལ་ཅན་ཡང་། སྔོ་འཛིན་དབང་ཤེས་སེར་འཛིན་དབང་ཤེས་དཀར་འཛིན་དབང་ཤེས་ཨ་ནི་དམར་འཛིན་དབང་ཤེས་ཟེར་ནས་ཡུལ་དང་གྲངས་དང་མཉམ་པའི་ཡུལ་ཅན་ཡང་མིག་ཤེས་ལོགས་ཀ་ལོགས་ཀ་སོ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 ། དེའི་ཚེ་ཤེས་ཀྱི་ཡོད་རེད་ཟེར་ལ་དེ་གཟུང་འཛིན་གྲངས་མཉམ་པ་ཟེར་དེ་རེད་བ། གཟུང་བའི་གྲངས་དང་མཉམ་པའི་ཡུལ་ཅན་ཡུལ་དེ་དང་གྲངས་ཀ་གཅིག་པ་གཅིག་གྱུར་ཤེས་རེད་ཟེར་འདི་གི་ཡོད་ཙང་གཟུང་འཛིན་གྲངས་མཉམ་པ་ཟེར་བཤད། གཟུང་འཛིན་གྲངས་ངེས་གནས་སུ་ཆགས་སོང་། ཨ་ཡ། ད་སྒོ་ལྔ་ཤས་ཚང་བ་ཟེར་དེ་སྐད་ཆ་ག་རེ་བཤད་ཀྱི་ཡོད་རེད། བྱེ་སྨྲ་ལུགས་ཀྱི་ཤུགས་བསྟན་ལ་སྔོ་སེར་དཀར་དམར་ལ་སོགས་པ་ལ་བལྟ་བ་དེའི་ཚེ། རེད་བ། སྔོ་སེར་དཀར་དམར་དེ་གི་རིམ་པ་བཞིན་དུ་ཚུར་ཤར་གྱི་ཡོད་རེད། རིམ་གྱིས་ཚུར་ཤར་གྱི་ཡོད་རེད། རེད་བ། རིམ་གྱིས། རིམ་པ་བཞིན་དུ་ཚུར་ཤར་གྱི་ཡོད་རེད་དེ། ཤར་སྟངས་དེ་འཇུག་པ་གཉིས་པའི་ང་ཚོ་ཅིག་ཅར་དུ་མཐོང་ཞིང་ལྟ་བུ་མངོན་པ་རེད་ཟེར། དཔེར་ན་ཨམ་ཕྲག་ལ་འདབ་མ་བརྒྱ་ཕུལ་བ་ཟེར་སྐད་ཆ་དེ་རེད། དེ་སྒོ་ལྔ་ཤས་ཚང་བའི་བཤད་སྟངས་དེ་རེད་ད། ང་ཚོ་བྱེ་སྨྲ་ལུགས་ཤུགས་བསྟན་ལ་ཧོ་དེ་ཁ་ཕར་ཅིག་ལྟ་ཡི་དེ་ལ་སྔོ་སེར་དཀར་དམར་ལ་སོགས་པ་དེ་དུས་གཅིག་ཏུ་མཐོང་གི་མ་རེད་ལ། མཐོང་སྟངས་དངོས་གནས་ག་ནས་མཐོང་གི་ཟེར་ན་རིམ་པ་བཞིན་དུ་མཐོང་གི་ཡོད་རེད་ཟེར། དཀར་པོ། དང་པོ་དཀར་པོ་མཐོང་། ཨ་ནི། ད་དཔེ་མཚོན་ན་རེད་ད། དཀར་པོ་སེར་པོ་དང་པོ་ག་རེ་མཐོང་ཡོད་ཀྱི་ངེས་པ་ཅིག་ཡོད་ཀྱི་མ་རེད་དེ། ཡིན་ན་ཁོང་ཚོ་སྔོ་སེར་དཀར་དམར་དེ་གི་མཐོང་སྟངས་དེ་རིམ་པ་བཞིན་དུ་ཚུར་མཐོང་གི་ཡོད་རེད། ཡིན་ན་ཡང་། སྔོ་སེར་སོགས་ཅིག་ཅར་མཐོང་གི་ཡོད་མ་རེད། རིམ་གྱིས་མཐོང་གི་ཡོད་རེད། འཇུག་པ་གཉིས་པའི་ཅིག་ཅར་དུ་མཐོང་བ་དང་མངོན་པ་རེད་ཟེར། དེ་དཔེ་ཨམ་ཕྲག་ལ་འདབ་མ་བརྒྱ་ཕུལ་བ་དེ་དཔེ་སྐད་རེད་བ། དེ་སྒོ་ལྔ་ཤས་ཚང་བའི་བཤད་སྟངས། ད་སྣ་ཚོགས་གཉིས་མེད་པའི། སྣ་ཚོགས་གཉིས་མེད་པའི་སྐད་ཆ་ག་རེ་བཤད་དེའི་ཚེ། རེད་བ། སྔོ་སེར་དཀར་དམར་ཅིག་ཅར་མཐོང་གི་རེད་ལ། ཅིག་ཅར་མཐོང་གི་རེད་དེ། ཡུལ་དང་གྲངས་དང་མཉམ་པའི་ཡུལ་ཅན་གྲངས་མཉམ་ཤེས་གི་མ་རེད། ཡུལ་ཅན་ཤེས་པ་གཅིག་གིས་ཡུལ་དེ་ཚང་མ་ཅིག་ཅར་མཐོང་གི་རེད་ལ། ཡུལ་ཅན་ཤེས་པ་ག་རེ་ཟེར་ན་ཁྲ་འཛིན་དབང་ཤེས་གཅིག་གིས། ཁྲ་འཛིན་དབང་ཤེས་གཅིག་གིས་སྔོ་སེར་ལ་སོགས་པ་སྔོ་སེར་དཀར་དམར་ག་ཚོད་ཡོད་ན་དེ་ཐམས་ཅད་དུས་གཅིག་མཐོང་རེད་ཟེར་ལ། རེད་བ། དུས་གཅིག་ད་དེ་རྟགས་ཚུལ་གསུམ་པོ་དེའི་ནང་ལོགས་ལས། འཛིན་སྟངས་གསུམ་པོ་དེའི་ནང་ལོགས་ལས་ཡ་ཡ་དེ་སྣ་ཚོགས་གཉིས་མེད་པའི་འདོད་པ་དེ་གླེང་བ་རེད་ཟེར་ལ། དེ་གྲུབ་མཐའ། དེ་རྟགས་ཚུལ་གསུམ་ག་ལས། ཁས་ལེན་འཛིན་ཚུལ་མི་འདྲ་བ་གསུམ་འདུག་བ། ཁས་ལེན་འཛིན་ཚུལ་མི་འདྲ་བ་གསུམ་ནང་ལོགས་ལས། དཔེ་དག་ཤོས་དེ་ཡག་ཤོས་དེ་སྣ་ཚོགས་གཉིས་མེད་པའི་གི་སྐད་ཆ་བཤད་སྟངས་དེ་ལྟ་གྲུབ་གླེང་བ་དེ་ཡོད་པ་རེད། ཕྱོགས་གླང་ཡབ་སྲས་གི་ལྟ་གྲུབ་དེ་རེད་ཟེར་རྒྱལ་ས་གཅིག་འཛུགས་ཚུལ། མ་ཟད་དུ་མཁས་གྲུབ་རིན་པོ་ཆེ། ཕྱོགས་གླང་ཡབ་སྲས་གི་ལྟ་གྲུབ་དེ་ཡང་སྣ་ཚོགས་གཉིས་མེད་པའི་གི་ལྟ་གྲུབ་དེ་རེད་ལ། དེ་རྗེ་བླ་མས་ཀྱང་ཕལ་ཆེར་ཚིག་ཟུར་དེ་འདྲ་འོང་འདུག་བ། དེ་མི་འདི་དབུ་མ་ཚིག་འགོ་ག་དུས་ལ། དེ་ད་ལྟ་དེ། དེ་འདྲའི་ཡོད་དུ་ཕྱོགས་གླང་ཡབ་སྲས་གི་ལྟ་གྲུབ་གནས་ས་དེ་སྣ་ཚོགས་གཉིས་མེད་ལུགས་ཕལ་ཆེར་གནས་པ་བཤད་གི་འདུག་བ། ཁྲ་འཛིན་དབང་ཤེས་མ། འགྲེལ་བཤད་མཁན་པོ་སྐོར་རེ་ཁྲ་འཛིན་དབང་ཤེས་མ་ཤེས་པ་ཐལ་ལོ་ཟེར་ཏེ་གཏོང་འདུག་བ། དགོངས་པ་ར་ས། དེ་གཏོང་ལུགས་དུས་ཐོག་ལྟ་ན། རྣམ་འགྲེལ་གྱི་དགོངས་པ་དེ། སྣ་ཚོགས་གཉིས་མེད་ལུགས་ལ་སླེབས་ཀྱི་ཡོད་པ་དེ་དགོངས་པ་ར་ས་གི་དཔེ་ཕལ་ཆེར་སེམས་ལ་འཐེན་གི་འདུག་བ། ད་ཁོང་ཚོ་གསུམ་གྱི་བཤད་སྟངས་དེ་རེད་གི་རེད། ཁོང་ཚོ་གསུམ་གྱི་བཤད་སྟངས་དེ་རེད། ད་ཁོང་ཚོ་གསུམ་གྱི་དེ་དགོངས་པ་ལེན་སྟངས་བཤད་ར། ཡང་ཁོང་ཚོ་གསུམ་གྱི་དགོངས་པ་ལེན་སྟངས་བླ་མ་རྗེ་བཙུན་པའི་དགོངས་པ་འགྲེལ་སྟངས་པཎ་ཆེན་བསོད་ནམས་གྲགས་པའི་དགོངས་པ་ལེན་སྟངས་སྐད་ཆ་བཤད་རེད། དཔེ་དེ་མི་ཐུབ་པ་གཉིས་ཆགས་འདུག་དེའི་མཚམས་དེ་ལ་ད་པཎ་ཆེན་བསོད་ནམས་གྲགས་པའི་དགོངས་པ་ལེན་སྟངས་ཁྱད་མཚར་ཞིག་དེ་ཚིག་ལེན་འདུག་ང་གི་པཎ་ཆེན་གྱི་དགོངས་པ་ལེན་སྟངས་དེ་བློ་ལ་བདེ་བོ་ཁྱོན་ནས་མི་འདུག་བློ་ལ་བདེ་བོ་མེད་པ་མ་ཚད། རྒྱལ་སྲས་མཁས་གྲུབ་རྗེ་གི་སྡེ་བདུན་ཡིད་ཀྱི་མུན་སེལ་ནས་གསུངས་པ་དེ་དང་འགལ་བ་ལྟ་ཁྲིད་བྱུང་འདུག་ད་ལྟ་སང་ངོས་འཛིན་བཟོ་སྟངས་དེ། བྱས་ཙང་པཎ་ཆེན་བསོད་ནམས་གྲགས་པའི་གི་པཎ་ཆེན་ཁོ་རང་གི་ཡིག་ཆའི་ནང་ག་འདྲས་གསལ་བཤད་འདུག་ཟེར་ན། གཟུང་འཛིན་གྲངས་མཉམ་པ་དེ། གཟུང་འཛིན་གྲངས་མཉམ་པ་དེ། གཟུང་འཛིན་གྲངས་མཉམ་པ་དེ་ག་འདྲས་ཀྱི་སྐད་ཆ་བཤད་བཞིན་འདུག་ཟེར་ན། ད་ལྟ་བྱེ་སྨྲ་ལུགས་ཀྱི་ཤོག་དེབ་ཀྱི་སྟེང་དུ། རེད་བ། སྔོ་སེར་དཀར་དམར་ལ་སོགས་པ་དེ། གྲངས་དང་མཉམ་པའི་ཡུལ་ཅན་གྲངས་མཉམ་བཤད་ཀྱི་རེད་བ། དེའི་ཚེ་ག་རེ་བཤད་ཀྱི་ཟེར་ན། བྱེ་སྨྲ་ལུགས་ཀྱི་གཤོག་པ་དེ། རྩ་བའི་གཤོག་པ་དེ་རེད་བ། གཤོག་པ་དེ་གི་ཆ་ཤས་ལ་སྔོ་སེར་དཀར་དམར་འདུག་བ། གཤོག་པ་དེ་གི་ཆ་ཤས་ཀྱི་སྔོ་སེར་དཀར་དམར་དེ་གི་ནང་ཕན་ཚུན་རྫས་ཐ་དད་རེད་བ། བྱེ་སྨྲ་ལུགས་ཀྱི་ཤོག་དེབ་ཀྱི་སྔོ་སེར་དཀར་དམར་ལ་སོགས་པ་ནང་ཕན་ཚུན་རྫས་ཐ་དད་རེད། ཡིན་ན་ཡང་ཆ་ཤས་གཤོག་པ་དེ་དང་རྫས་གཅིག་རེད་བ། ཆ་ཤས་གཤོག་པ་དེ་དང་རྫས་གཅིག་རེད། ནང་ལོགས་ཁོ་རང་ག་རེ། སྔོ་སེར་ལ་སོགས་པ་དེ་ནང་ཕན་ཚུན་ག་རེ། རྫས་ཐ་དད་རེད་བ། ད་ག་ནང་བཞིན། བྱེ་སྨྲ་ལུགས་ཤོག་དེབ་ལ་ཕར་ཞིབ་པ་ཅིག་བལྟ་བ་དེའི་ཚེ། དེའི་ཚེ། ཕྲ་རགས་འཛིན་པའི་ཤེས་པ་དེ་གི་ཆ་ཤས་ཀྱི་སྔོན་པོ་འཛིན་པའི་མིག་ཤེས། དཀར་པོ་འཛིན་པའི་མིག་ཤེས། སེར་པོ་འཛིན་པའི་མིག་ཤེས། སྔོན་པོ་འཛིན་པའི་མིག་ཤེས་ཟེར་ནས། དེ་གི་ཤེས་པ་གཅིག་གི་ཆ་ཤས་ལ་ཡོད་པའི་སྔོ་འཛིན་མིག་ཤེས། སེར་འཛིན་དབང་ཤེས། དཀར་འཛིན་མིག་ཤེས། དེ་གི་ཤེས་པའི་ནང་ཕན་ཚུན་རྫས་ཐ་དད་རེད། རྩ་བའི་ཚ་འདྲ་དབང་ཤེས་གཅིག་དང་ག་རེ། རྫས་གཅིག་རེད། དེའི་ནང་གསེས་སེར་པོ་འཛིན་པའི་མིག་ཤེས། དཀར་པོ་འཛིན་པའི་མིག་ཤེས། དམར་པོ་འཛིན་པའི་མིག་ཤེས་ཟེར་ནས་དེ་ཁོ་རང་ཚོ་ནང་ཕན་ཚུན་ག་རེ། རྫས་ཐ་དད་པ་རེད། དཔེར་ན་ཤོག་དེབ་ཀྱི་སྟེང་དུ་ཁྲ་བོ་དེ་གི་རྩ་བའི་གཤོག་པ་དང་རྫས་གཅིག་རེད། ཁོ་རང་ཚོ་ནང་ཕན་ཚུན་རྫས་ཐ་དད་པ་རེད། དེ་འདྲ་རེད། དེ་གཟུང་འཛིན་གྲངས་མཉམ་པའི་འདོད་ཚུལ་རེད་ཟེར། ཀུན་མཁྱེན་པཎ་ཆེན་བསོད་ནམས་གྲགས་པས་དེ་འདྲ་གསུངས་འདུག་དེ་གཟུང་འཛིན་གྲངས་མཉམ་གྱི་འདོད་ཚུལ་རེད་གསུངས་ཤག་འོ་ཡ། ད་སྣ་ཚོགས་གཉིས་མེད་པའི་འདོད་སྟངས་ག་རེ་ཟེར། ཁྲ་འཛིན་དབང་ཤེས་ཀྱི་གཅིག་གི་ལྡོག་ཆ་དེ་གི་སེར་པོ་འཛིན་པའི་ཆ། དཀར་པོ་འཛིན་པའི་ཆ། དམར་པོ་འཛིན་པའི་ཆ་ཟེར་ལྡོག་པའི་ཆ་ནས་ལོགས་ཀ་ལོགས་ཀ་བཤད་རེད་མ་གཏོགས་རྫས་ཀྱི་ཆ་ནས་དེ་ལོགས་ཀ་བཤད་ཀྱི་ཡོད་མ་རེད། ཁྲ་འཛིན་དབང་ཤེས་ཀྱི་སྟེང་ལ། ཁྲ་འཛིན་དབང་ཤེས་དེ་སེར་པོ་མཐོང་། དཀར་པོ་མཐོང་། དམར་པོ་མཐོང་གི་ཡོད་རེད་བ། དེ་ཁྲ་འཛིན་དབང་ཤེས་དེ་སེར་པོ་མཐོང་ཡོད་ཙང་ཁོ་ལ་སེར་པོ་མཐོང་བའི་ཆ་ཡོད་རེད་བ། ཁོ་དཀར་པོ་མཐོང་ཡོད་ཙང་དཀར་པོ་མཐོང་བའི་ཆ་ཡོད་རེད་བ། དེ་ལྟར་ཁྲ་འཛིན་དབང་ཤེས་ཁོ་རང་གི་ཚོགས་པ་ལ་སེར་པོ་མཐོང་བའི་ཆ། དཀར་པོ་མཐོང་བའི་ཆ། དམར་པོ་མཐོང་བའི་ཆ་ཟེར་དེ། དེ་འདྲའི་སེར་འཛིན་མིག་ཤེས་དང་དཀར་འཛིན་མིག་ཤེས་དང་ཅིག་ཟེར་དེ་ཡ་དེ་ཁོ་ལྡོག་པའི་ཆ་ནས་ལོགས་ཀ་བཏང་རེད་པས། རྫས་ཀྱི་ཆ་ནས་ནང་ཕན་ཚུན་རྫས་གཅིག་རེད་ལ། དེ་གི་ཆ་ཤས་ཡིན་ན། དེ་ནང་བཞིན་བྱེ་སྨྲ་ལུགས་ཀྱི་ཤོག་དེབ་ཀྱི་སྟེང་དུ་སྔོ་སེར་དཀར་དམར་དེ་ཀྱང་ཡང་ནང་ཕན་ཚུན་རྫས་གཅིག་རེད་ལ། བྱེ་སྨྲ་ལུགས་ཀྱི་ཤོག་དེབ་ཁོ་རང་གི་སྟེང་དུ་སྔོ་སེར་དཀར་དམར་ལ་སོགས་པ་དེ་ཡང་རྩ་བའི་གཤོག་པ་དང་རྫས་གཅིག་པ་མ་ཟད་ཁོ་རང་ཚོ་ནང་ཕན་ཚུན་ཡང་རྫས་གཅིག་རེད་ཟེར་ལ། དེ་ཡིན་པ། དེ་ཡུལ་ཅན་ཁྲ་འཛིན་དབང་ཤེས་ཁོ་རང་དང་ཁོ་རང་ཚོགས་པ་ན་ཡིན་པའི་སེར་པོ་འཛིན་པའི་ཆ། དཀར་པོ་འཛིན་པའི་ཆ། ཁོ་རང་དེ་དང་ཁོའི་ཆ་ཤས་ཡིན་ཙང་ཁོ་རང་དང་རྫས་གཅིག་ཆགས་འགྲོ་གི་རེད་བ། ཆ་ཤས་ནང་ཕན་ཚུན་ཡང་ག་རེ། རྫས་གཅིག་རེད། དེ་སུའི་འདོད་སྟངས་རེད་ལ། སྣ་ཚོགས་གཉིས་མེད་པའི་འདོད་སྟངས་རེད་ལ། ད་སྒོ་ལྔ་ཕྱེད་ཙམ་པའི་འདོད་སྟངས་ག་རེ་ཟེར་ན། སྒོ་ལྔ་ཕྱེད་ཙམ་པའི་འདོད་སྟངས་དེ། དེ་འདྲའི་གི་ཡུལ་བྱེ་སྨྲ་ལུགས་ཀྱི་ཤོག་དེབ་དེ་དང་གཤོག་པ་དེ་དང་། ཡུལ་ཅན་ཁྲ་འཛིན་དབང་ཤེས་གཉིས་པོ་དེ་རྩ་བའི་ཤེས་པ་གཅིག་གི་རྫས་གཅིག་རེད། ཁོ་གཉིས། རེད་བ། ཡིན་ན་ཡང་ཁོ་རང་གཉིས་ནང་ཕན་ཚུན་གཅིག་རེད། རྫས་ཐ་དད་རེད། དེ་རང་གི་དམིགས་པའི་གི་བྱེ་སྨྲ་ལུགས་ཀྱི་ཤོག་དེབ་ཀྱི་ཁྲ་བོ་དེ་དང་དེ་འདྲ་ངེས་ཀྱི་ཁྲ་འཛིན་དབང་ཤེས་ཁོ་རང་གཉིས་གཅིག་རེད། རྫས་ཐ་དད་རེད། གོ་གི་འདུག་དཔེར་ན་བུམ་པ་དང་བུམ་འཛིན་མིག་ཤེས་རྫས་ཐ་དད་རེད་ཟེར་བའི་བཟོ་ན་ཤེས་དགོས། བྱེ་སྨྲ་ལུགས་ཀྱི་ཤོག་དེབ་ཁྲ་བོ་དེ་དེ་ཁོ་རང་དམིགས་པའི་གི་ཡུལ་དེ་རེད་བ། ཁྲ་འཛིན་དབང་ཤེས་དེ་ཡུལ་དེ་ཤེས་པའི་ཡུལ་ཅན་དེ་རེད་བ། ཁོ་རང་གཉིས་ནང་ཕན་ཚུན་གཅིག་རེད། རྫས་ཐ་དད་རེད། ཡིན་ན་ཡང་ཁོ་རང་གཉིས་ཤེས་པའི་རྫས་རེད། ཁོ་རང་གཉིས་ཀ་གཅིག་རེད། ཤེས་པའི་རྫས་རེད། དེ་སྒོ་ལྔ་ཕྱེད་ཙམ་པའི་བཤད་སྟངས་རེད་གསུངས་འདུག་ད་དེ་ཀུན་པཎ་ཆེན་བསོད་ནམས་གྲགས་པའི་ཡིག་ཆ་ནང་དེ་འདྲ་ནང་གསུངས་འདུག་ད་ཅིག་བྱས་ན་ངས་ཡང་གོ་བ་ལེན་སྟངས་ནང་ནོར་ཡིན་ན་མི་ཤེས་ད། ཁོ་རང་ཚོ་དཔེ་ཆ་རྒྱུ་མཚན་བཟོ་མཁན་དེ་ཅིག་ལ་ཡང་ངས་གོ་བ་ལེན་སྟངས་ལས་ལོགས་སུ་དེ་འདྲ་ཡང་ལེན་ཤེས་ན་མི་ཤེས་ད། དངོས་གནས་བཟོ་ན་དཔེ་ཆའི་ཡིག་ཆ་རྒྱུ་མཚན་མཁས་པ་དེ་ཅིག་ལ་དྲིས་དུས་བཟོ་ན་ཡག་པོ་ཡོད་རེད། ངས་ཅིག་བྱས་ན་ཀུན་མཁྱེན་གྱི་དཔེ་ཆ་ལ་རྒྱུས་ཤེས་རབ་མེད་པ་ཡིན་ཙང་ངས་ཡང་དགོངས་པ་ལེན་ཉེས་བཟོ་སྲིད་གི་རེད་ད། ཡིན་ན་ང་རང་གི་དཔེ་ཆ་དེར་ལྟ་བ་ཡིན་ན་དོན་དག་ནང་བཞིན་གོ་གི་འདུག་བ། ད་དེ་འདྲ་ཡིན་ན། མཁས་གྲུབ་རྗེ་གི་བདེ་སྡོད་ཀྱི་མུན་སེལ་དུ་སྤུས་དག་འགའ་བཞག་ཟེར་ལ། ཅི་ནས་འགའ་རེ་བཤད་ན། མཁས་གྲུབ་རྗེ་གི་བདེ་སྡོད་ཀྱི་མུན་སེལ་ནང་ལ་ཅི་འདྲ་གསུངས་བཞག་འདུག་ཟེར་ན། ད་ལྟ་དེ་རྩ་བའི་གི་ཁྲ་འཛིན་དབང་ཤེས་ལྟ་བ་དེའི་ཚེ། ག་རེ་ཡོང་དེ། ཁྲ་འཛིན་དབང་ཤེས་ཀྱི་སྔོན་པོ་འཛིན་པའི་ཆ། དཀར་པོ་འཛིན་པའི་ཆ། དམར་པོ་འཛིན་པའི་ཆ་དེ་གི་ནང་ཕན་ཚུན་རྫས་ལོགས་ཀ་རེད། རྩ་བའི་ཁྲ་འཛིན་དབང་ཤེས་གཅིག་དང་རྫས་གཅིག་རེད་ཟེར་དེ་དེ་སྒོ་ལྔ་ཕྱེད་ཙམ་པའི་འདོད་ཚུལ་ཡིན་ཟེར་ལ། ད་ལྟ་ཀུན་མཁྱེན་གྱི་པཎ་ཆེན་གྱི་གསུང་སྟངས་ཟེར་ན་དེ་སུའི་འདོད་སྟངས་རེད་ལ། གཟུང་འཛིན་གྲངས་མཉམ་གྱི་འདོད་སྟངས་ཡིན་ཟེར་ལབ་འདུག་དེ་ལ་འགལ་བ་རེད་འགལ། བདེ་སྡོད་ཀྱི་མུན་སེལ་གྱི་དེ་སུའི་འདོད་སྟངས་ཡིན་ལབ་བཞག་ཟེར། སྒོ་ལྔ་ཕྱེད་ཙམ་པའི་བཤད་སྟངས་ཡིན་ཟེར་ལབ་བཞག་འདུག་པཎ་ཆེན་གྱི་གསུང་སྟངས་ཟེར་ན་དེ་གཟུང་འཛིན་གྲངས་མཉམ་གྱི་བཤད་སྟངས་ཡིན་ཟེར་ལབ་བཞག་འདུག་དེ་གཉིས་དེ་ཕན་ཚུན་འཕྱོག་འདུག་ག་ཟེར་ལ། གཅིག་བྱས། གཉིས་ནས། སྣ་ཚོགས་གཉིས་མེད་པའི་ལུགས་ཟེར། སྣ་ཚོགས་གཉིས་མེད་པ་དེ། བྱེ་ ཕྱོགས་གླང་ཡབ་སྲས་ཀྱི་དགོངས་པ་རེད་ཟེར་བཤད་ཚར་བ། ཕྱོགས་གླང་ཡབ་སྲས་ཀྱི་ལྟ་གྲུབ་རེད་ཟེར་བཤད་ཚར་བ། ཕྱོགས་གླང་ཡབ་སྲས་ཀྱི་གྲུབ་མཐའ་གི་ལུགས་ལ་བྱེ་སྨྲ་ལུགས་ཀྱི་ཤོག་ཐེལ་གྱི་སྟེང་དུ། ཤོག་ཐེལ་གྱི་ནང་ལོགས་སེར་པོ་དང་དཀར་པོ་གཉིས་པོ་དེ་ནང་ཕན་ཚུན་རྫས་གཅིག་རེད་ཟེར་ན་ཅི་འདྲ་ལབ་གི། དཔེར་ན་ངའི་གཟུགས་པོའི་གི་ཆ་ཤས་རྐང་པ་ལག་པ་གཉིས་རྫས་གཅིག་རེད་པས། ངའི་གཟུགས་པོའི་ཆ་ཤས་ལ་ཡོད་པའི་རྐང་པ་འདི་རྐང་པ་ལག་པ་གཉིས་རྫས་གཅིག་རེད་ཟེར་ཐུབ་ཀྱི་རེད་པས། ངའི་གཟུགས་པོའི་ཆ་ཤས་ལ་ཡོད་པའི་མགོ་དང་རྐང་པ་གཉིས་རྫས་གཅིག་རེད་ལབ་ཐུབ་ཀྱི་རེད་པས། ལབ་ཐུབ་ཀྱི་མེད་ན་བྱེ་སྨྲ་ལུགས་ཀྱི་ཤོག་ཐེལ་ནང་ལོགས་ཡོད་དེ་ངའི་དེའི་ནང་ལོགས་ཀྱི་དཀར་པོ་དང་སྔོན་པོ་གཉིས་རྫས་གཅིག་ཅི་ནས་ཆགས་རེད། བྱས་ཙང་པཎ་ཆེན་གྱི་གསུང་ཐོག་བཟོ་ན་དེ་ཡིན་ཟེར་ལབ་དགོས་འདུག་ཡིན་ཟེར་ལབ་དགོས་དེ་ཕྱོགས་གླང་ཡབ་སྲས་གཉིས་ཀྱི་བཞེད་པ་ཡིན་ཟེར་དགོས་རེད་བ། ཟེར་དགོས་དེ་དེ་སྣ་ཚོགས་གཉིས་མེད་པའི་བཞེད་པ་རེད་ཟེར་དགོས་རེད་བ། དེ་འགྲིག་སོང་ངས། བྱས་ཙང་ང་པཎ་ཆེན་བསོད་ནམས་གྲགས་པའི་གི་དེ་ཚོ་ལ་གསུང་ཐོག་དེ་བློ་ལ་བདེ་བོ་རྩ་བ་ཉིད་ནས་མི་འདུག་ཟེར་དྲན་ཚུལ་དེ་རེད། ད་དེའི་མཚམས་དེ་ལ་བླ་མ་རྗེ་བཙུན་པའི་གི་གྲུབ་མཐའི་ནང་གསུངས་ཡོད་རེད་བ། བླ་མ་རྗེ་བཙུན་པའི་གི་གྲུབ་མཐའི་ནང་ལ་ད་ད་ལྟ་གི་གྲུབ་མཐའ་ཟེར་གི་ལྟ་གྲུབ་དེ་གསུངས་ཡོད་རེད། ད་སྔ་མ་གྲུབ་མཐའ་བརྩད་དེ་ནས་ད་སོ་སོ་བློ་ལ་ར་འཕྲོད་ངེས་ཅིག་དང་ཅིག་བློ་ལ་བདེ་བོ་ཞིག་ཕྱིན་ནས་ཡོང་མྱོང་མ་མྱོང་ང་། རྗེ་བཙུན་གྱིས་དེའི་མཚམས་དུ་ཁོང་ཚོ་ལྟ་གྲུབ་ཟེར་དེ་གི་བཤད་པ་བཞིན་གྲུབ་མཐའ་ནང་བཀོད་ཡོད་རེད་བ། དེ་གྲུབ་མཐའ་ནང་བཀོད་པ་དེ། སྔོན་མ་ང་རང་གྲུབ་མཐའ་བརྩད་པ་ནས་ཅིག་དེ་པི་བློ་ལ་བདེ་བོ་ཞིག་བྱུང་ནས་ར་འཕྲོད་ངེས་ཅིག་ཡོང་མ་མྱོང་ང་། ད་འདི་ལས་ཡོད་ལ་ལོ་ག་ཚོད་རེད། ད་ལོ་བཞི་ལྔ་ཞིག་གང་ལ། གུ་རུ་རྒྱལ་མཚན་བཟང་པོའི་གི་དབུ་མ་དོན་ཐོས་དེ་ངས་མཇལ་སོང་། ང་ལག་པ་ལ་རག་སོང་། དེ་ཁ་ཤས་ཀྱིས་བླུས་བཏང་དེ་ཞིག་དེ་གཅིག་ངས་བླུས་གི་ཡིན། ངས་གུ་རུ་རྒྱལ་མཚན་བཟང་པོའི་གི་དཔེ་ཆ་དེ་མཇལ་སོང་། རེད་བ། ཨ་ནི་ང་ལ་དེ་སྐད་ཆ་བཤད་ཡག་གི་སྤོབས་པ་ནང་ཞིག་སྤྲད་སོང་། དེའི་སྔོན་ལ་ངས་ང་རང་གི་གོ་གི་ཡིན་ས་མ་རེད་བསམ་དེ་མ་གཏོགས་རྗེ་བཙུན་གྱི་གྲུབ་མཐའི་གི་ཚིག་དེ་ལ་དོགས་པ་ཅིག་ཟ་མ་མྱོང་། ང་རང་གི་ནུས་པས་མ་འདང་བ། ང་རང་གི་རྣམ་དཔྱོད་ཀྱིས་ཧ་མ་གོ་བ་ཞིག་རེད་བསམ་དེ་རེད་མ་གཏོགས་ཚིག་དེ་ལ་ནོར་འཁྲུལ་ཞིག་སླེབས་ཀྱི་ཡོད་པ་དེ་ང་ཅུང་བསམ་པའི་ལ་འཁོར་མ་མྱོང་། གུ་རུ་རྒྱལ་མཚན་བཟང་པོའི་དབུ་མ་དོན་ཐོས་དེ་མཇལ་ཡོང་དེ་ལ། ཨོ། ངས་ནི་ད་ལྟའི་བར་དུ་ར་མི་ཐུབ་ཞིག་དེ་ཚིག་དེ་ནོར་འཁྲུལ་ཤོར་ཡོད་ས་སོང་སོང་གི་སོ་སོ་སྤོབས་པ་ནང་བཞིན་དུ་ཅིག་བཤད་ཐུབ་ཡག་གི་ནུས་པ་ནང་བཞིན་སླེབས་སོང་། ད་ངས་མདོར་ན་དེ་ཚོ་ངས་སྐད་ཆ་ག་རེ་བཤད་ཡོད་ཟེར་ན་རྗེ་བཙུན་གྲུབ་མཐའ་དེ་ནོར་ཆགས་འདུག་གསུངས་ཏེ། རྗེ་བཙུན་ཁོ་རང་གི་ནོར་རེད་ཟེར་ངས་ལབ་གི་མེད་ད། རྗེ་བཙུན་གྱི་གསུང་དེ་མ་གྲུབ་མཐའི་ནང་ཡི་གེ་མ་བཀོད་གི་རེད་བ། བཀོད་ཡི་དེ་ཏན་ཏན་དེ་ནོར་ཆགས་ཟེར་ལ། དེ་ནོར་ཆགས་འདུག་དེ། སྒོ་ང་ཕྱེ་ཚར་བ་དེ་སྣ་ཚོགས་གཉིས་སྨྲ་བ་ལ་སྦྱར། སྣ་ཚོགས་གཉིས་སྨྲ་བ་དེ་སྒོ་ང་གཉིས་དེ་ཨ་ལུག་སྦྱར་ནས། བདེན་པ་གཉིས་དེ་ཨ་ལུག་སྦྱར་ནས་འདྲེས་ནས། ཏན་ཏན་དེ་ནོར་ཆགས་དེ། དེ་ནོར་བའི་སྤུས་དག་ན་དེ་གུ་རུ་རྒྱལ་མཚན་བཟང་པོའི་དབུ་མ་དོན་ཐོས་བཏུས་ན་སྤུས་དག་ས་ནོར་བའི་སྤུས་དག་ན་དེ་ཁུ་ཤ་ར་སྤྲད་དེ་གུ་རུ་རྒྱལ་མཚན་བཟང་པོའི་དབུ་མ་དོན་ཐོས་བཏུས་ན་ཡིན་ན་དེ་ཨ་ལུག་སྦྱར་ནས་ནོར་ཡོད་པ་དེ་དབུ་མ་དོན་ཐོས་བཏུས་ན་ཁུ་ཤ་བཟོ་ཐུབ་འདུག་ཟེར་གི་ཡོད། སྤྱིར་བཏང་ང་རང་སྔོན་མ་གྲུབ་མཐའ་བརྩད་པའི་སྐབས་ལ། ད་དགེ་བློ་བཟང་པ་དེ་གིས་གསུངས་ཡིན། རྗེ་བཙུན་གྱི་གྲུབ་མཐའི་ནང་ལོགས་ལ་ད་ལྟ་དེ་གི་ལྟ་གྲུབ་སྨྲ་བ་ཟེར་གི་བཤད་པ་དེ་གུ་རུ་རྒྱལ་མཚན་བཟང་པོའི་དབུ་མ་དོན་ཐོས་ལ་བཏུས་པ་རེད་ཟེར་ནས་སྔོན་མ་གྲུབ་མཐའ་བརྩད་དེ་རེད་ནས་ངས་གོ་མྱོང་། དེ་སེམས་ལ་བརྟན་པོ་ཡིན་ན་དབུ་མ་དོན་ཐོས་དེ་ད་ལོ་བཞི་ཙམ་གང་ལ་མ་གཏོགས་སོ་སོ་དངོས་སུ་མཇལ་རྒྱུ་བྱུང་ཡོད་མ་རེད་བ། ད་དངོས་གནས་དྲང་གནས་རེད་འདུག་བླ་མ་རྗེ་བཙུན་པའི་གི་གྲུབ་མཐའི་ནང་གི་གུ་རུ་རྒྱལ་མཚན་བཟང་པོའི་དབུ་མའི་དོན་ཐོས་ནང་ལ་གྲུབ་མཐའ་ད་ལྟ་ལྟ་གྲུབ་ཟེར་གི་བཤད་པ་དེ་རྗེ་བཙུན་གྱི་གྲུབ་མཐའི་ནང་ཚིག་རྫུན་རུ་སུ་རྒྱག་བཞག་ས་ནི་རེད་འདུག་དེ་རྗེ་བཙུན་གྱི་གྲུབ་མཐའི་གི་གསུང་བ་དེ་གུ་རུ་རྒྱལ་མཚན་བཟང་པོའི་དབུ་མ་དོན་ཐོས་ལ་བཏུས་ཡོད་པ་དེ་བཤད་ས་ཅང་མི་འདུག་བ། ཚིག་སྦྱོར་དེ་ཅི་དཔེ་འདྲ་བོ་འདུག་བ། ཧ་ཅང་གི་ཆ་ཐམས་ཅད་ལ་འདྲ་བོ་རེད་ཤག་དེ་ཙ་དེ་དབུ་མ་དོན་ཐོས་བཏུས་ཡོད་པ་དེ་ངས་ས་དེ་བོ་རེད། སྔོན་མ་དགེ་ཐང་པ་དེ་གིས་དེ་འདྲའི་གསུང་ཡ་དེ་ངའི་སེམས་བརྟན་པོ་འདུག་ཟེར་ར་ཡིན་པ། དེ་དངོས་གནས་གསུང་བ་དེ་ཇི་མ་ཇི་བཞིན་ཡིན་པ་དེ་གུ་རུ་རྒྱལ་མཚན་བཟང་པོའི་དབུ་མ་ལ་ཕར་མཇལ་དུ་ཏན་ཏན་དེར་བཏུས་ནས་དེ་ལས་ཅིག་བཤད་བཞག་ས་ཡིན་པ་དེ་གསལ་བོ་རེད་ཤག་ཟེར། ད་དེ་ལ་དེ་ལས་བཤད་གི་ཡིན་ན་ཨ་ནི་གོ་འདུག་ཤག་ཟེར། ད་རེད་བ། སྒོ་ང་ཕྱེ་ཚར་བ་དང་སྣ་ཚོགས་གཉིས་སྨྲ་བ་དང་ཨ་ལུག་སྦྱར་ནས་བཤད་བཞག་འདུག་ཟེར། དེ་ར་མི་འཕྲད་པ་དེ་ཨ་ལུག་སྦྱར་བཞག་ཡོད་ཙང་ཨ་ནི་ར་མི་འཐད་པ་ཅིག་ཆགས་ཤག་ཟེར། རྗེ་བཙུན་གྱི་གྲུབ་མཐའི་ནང་། རེད་བ། ད་དེ་རྗེ་བཙུན་གྲུབ་མཐའ་དེ་ཁྱད་མཚར་ཞེ་པོ་ཅིག་ཡོད་རེད་ད་འདི། ད་ལྟ་དེ་ཁོང་ད་ལྟ་དེ་འབྲེལ་བ་ཆགས་བཞིན་ཡོད་ཙང་དེའི་ཕྱིར་དུ་ཅིག་བཤད་བཞག་ན་ཡང་། རྗེས་མ་དེ་དག་སྣང་སྤྲད་ཚེ་ཕན་གི་རེད་བ། དེ་མི་མང་པོ་ཞིག་ང་ནང་བཞིན་རེད་ནས་དེ། ཡི་གེ་པོ་འདི་དེ་འདྲ་རེད་མེད་ཅུ་བོད་ལ་ཞིབ་འཇུག་ཅུ་བཟོ་ཐུབ་མ་རེད་བ། ད་རྗེ་བཙུན་གྲུབ་མཐའི་ནང་འདི་འདྲ་གསུངས་འདུག་བ་ད། བྱེ་སྨྲ་ལུགས་ཀྱི་ཤོག་ཐེལ་གྱི་ཁྲ་བོ་འཛིན་པའི་མིག་ཤེས་ཀྱིས་ཁྲ་བོ་འཛིན་པའི་ཚེ། ཡུལ་གྱི་ངོས་ནས་སྔོ་སེར་སོགས་མི་འདྲ་བ་རེ་རེ་རྣམ་པ་གཏད་ཅིང་ཡུལ་ཅན་གྱི་ངོས་ནས་ཀྱང་སྔོ་སེར་སོགས་མི་འདྲ་བ་རེ་རེ་རྣམ་པ་རྣོ་གཏད་དུ་ཤར་བ་འདོད་པས་ན་གཟུང་འཛིན་གྲངས་མཉམ་པ་དང་ཟེར། ད་འདི་ཏག་ཏག་འགྲིག་བསྡད་ཡོད་ད། བྱེ་སྨྲ་ལུགས་ཀྱི་ཤོག་ཐེལ་ལ་ལྟ་བ་དེའི་ཚེ་བྱེ་སྨྲ་ལུགས་ཤོག་ཐེལ་དུ་སྔོ་སེར་ལ་སོགས་པ་ཡུལ་དང་གྲངས་མཉམ་པ། རེད་བ། བྱེ་སྨྲ་ལུགས་ཀྱི་ཤོག་ཐེལ་སྔོ་སེར་ལ་སོགས་པ་རེ་རེས་ཀྱང་ཡུལ་ཅན་ལ་ཚིག་རྣམ་པ་གཏད། ཡུལ་ཅན་ངོས་ནས་ཀྱང་སྔོ་སེར་སོགས་རེ་རེའི་ རྣོ་ལྡན་དུ་ཕར་བཤད། དེ་ད་ལྟ་གཟུང་འཛིན་གྲངས་མཉམ་ཏག་ཏག་རེད་སོང་། དེ་ཙམ་ཁོ་གཟུང་འཛིན་གྲངས་མཉམ་པའི་འདོད་སྟངས་རེད་ཟེར་འདི་དབུ་མ་སྟོང་ཐུན་དང་ད་ག་ཚོད་གཅིག་པ་གཅིག་རྐྱང་རེད་ཤག་ད། འདི། ད་གཉིས་པ་དེ་རེད་ད། གཉིས་པ་དེ་སྒོ་ང་བཤད་ཚར་བ། དེ་ལྟར་འཛིན་པའི་ཚེ་ཡིད་ཀྱི་ངོས་ནས་སྔོ་སེར་སོགས་མི་འདྲ་བ་རེ་རེ་རྣམ་པ་གཏད་ཅིང་། ཡིད་ཤེས་ཀྱི་ངོས་ནས་སྔོ་སེར་སོགས་མི་འདྲ་བ་རེ་རེ་རྣམ་པ་རྣམ་མེད་དུ་ཤར་བར་འདོད་པ་ལ་སྒོ་ང་བཤད་ཚར་བ་དང་ཟེར། དེའི་ཚེ་ཡིད་ཀྱི་ངོས་ནས་སྔོ་སེར་སོགས་མི་འདྲ་བ་རེ་རེ། རེ་རེའི་ཚེ་རྣམ་པ་གཏད་ཡ་རེད། རེ་རེའི་ཚེ་རྣམ་པ་གཏད། ཡིད་ཤེས་ཀྱི་ངོས་ནས་ཨ་ནི་ག་རེ། སྔོ་སེར་སོགས་མི་འདྲ་བ་རེ་རེ་རྣོ་ལྡན་དུ་མ་ཤར་རེད། རྣམ་མེད་དུ་ཤར་རེད། དེ་སྒོ་ང་བཤད་ཚར་བ་རེད་ལ། ད་ནི་འདི་ཡིད་ཀྱི་ངོས་ནས་སྔོ་སེར་སོགས་མི་འདྲ་བ་རེ་རེའི་ཚེ་རྣམ་པ་གཏད་དེ་ཡོད་རེད་བ། ཡིད་ཤེས་ཀྱི་ངོས་ནས་རེ་རེའི་རྣོ་ལྡན་ཤར་སོང་ན་གཟུང་འཛིན་གྲངས་མཉམ་འགྲོ་གི་རེད་བ། རེ་རེའི་རྣོ་ལྡན་དུ་མ་ཤར་བར་ཁྲ་ཙམ་གྱི་རྣམ་པ་ཤར་གི་རེད་བ། དེ་སྣ་ཚོགས་གཉིས་མེད་པ་ཆགས་སོང་། སྣ་ཚོགས་གཉིས་མེད་པའི་ཁྲ་འཛིན་དབང་ཤེས་གཅིག་གི་ཡུལ་སྟེང་དུ་སྔོ་སེར་ལ་སོགས་པ་རེ་རེ་བཞིན་དུ་མཐོང་ཡ་རེད་བ། རེ་རེ་བཞིན་དུ་མཐོང་ཡོད་ཙང་རེ་རེ་བཞིན་དུ་རྣམ་པ་ཤར་ཡ་རེད་བ། ཡིད་ཀྱི་ངོས་ནས་སྔོ་སེར་སོགས་མི་འདྲ་བ་རེ་རེའི་ཚེ་རྣམ་པ་གཏད་དེ་ཡོད་རེད་བ། རེ་རེ་བཞིན་དུ་མཐོང་བསྡད་ཡོད་རེད་བ། ད་ཡིད་ཤེས་རེ་རེ་བཞིན་དུ་རྣོ་ལྡན་ཤར་སོང་ན་སྔོན་པོའི་རྣོ་ལྡན་ཤར་ན་སྔོ་འཛིན་དབང་ཤེས། དམར་པོའི་རྣོ་ལྡན་ཤར་ན་ཨ་ནི་དམར་འཛིན་དབང་ཤེས། སྔོན་པོའི་སེར་པོའི་རྣོ་ལྡན་ཤར་ན་སེར་འཛིན་དབང་ཤེས་ཆགས་ཡོད་ཙང་ཡུལ་དང་གྲངས་དང་མཉམ་པའི་ཡིད་ཤེས་ཡུལ་གྲངས་མཉམ་ཆགས་འགྲོ་རེད་བ། དེ་འདྲའི་རེ་རེའི་རྣོ་ལྡན་ཤར་གྱི་ཡོད་མ་རེད་བ། ད་ཅི་ཞིག་གི་ཁྲ་ཙམ་རྣོ་ལྡན་ཤར་གི་རེད་བ། དེ་ཅི་ཆགས་ཟེར། སྣ་ཚོགས་གཉིས་མེད་པ་ཆགས་འགྲོ། འདི་ག་རེ་བཞག་ཡོད། སྒོ་ང་བཤད་ཚར་བ་བཞག་ཡོད། འདི་སྒོ་ང་བཤད་ཚར་བ་བཞག་ཡོད། དེ་འདི་སྒོ་ང་བཤད་ཚར་བ་བཞག་ན་སྣ་ཚོགས་གཉིས་མེད་པ་ཕར་བཞག་བཞག་དེ་དཔེ་ཡག་པོ་ཡོད། དེ་འདི་དབུ་མ་སྟོང་ཐུན་ནང་ལ་འདི་སྣ་ཚོགས་གཉིས་མེད་པ་བཞག་གི་མ་གཏོགས་འདི་སྒོ་ང་བཤད་ཚར་བ་བཞག་མི་གི་ད། བྱས་ཙང་། དེའི་ཚེ་ཡིད་ཀྱི་ངོས་ནས་སྔོ་སེར་སོགས་མི་འདྲ་བ་རེ་རེའི་ཚེ་རྣམ་པ་གཏད་བཅུག་ཡིད་ཤེས་ཀྱི་ངོས་ནས་སྔོ་སེར་སོགས་མི་འདྲ་རེ་རེའི་རྣོ་ལྡན་དུ་མ་ཤར་བ་ཁྲ་ཙམ་རྣོ་ལྡན་དུ་ཤར་བ་དེ་སྣ་ཚོགས་གཉིས་མེད་པའི་འདོད་པ་རེད། བྱས་ཙང་འདི། སྒོ་ང་བཤད་ཚར་བ་བཤད་འགྲོ་གི་འདི་སྣ་ཚོགས་གཉིས་མེད་པ་བཤད་དགོས་འདུག་ཡང་། དེ་ཙང་། གྲུབ་མཐའི་གི་ལྟ་གྲུབ་གཉིས་ཀྱི་འདོད་པ་དེ་ཡང་ལོགས་ཀ་ཆགས་པ་མ་ཚད་ཚིག་འདི་ད་ནོར་གི་འདུག་ཚིག་འདི་ཀྱང་ནོར་གི་འདུག་ཚིག་འདི་ཀྱང་ནོར་གི་ནོར་ཚར་འདུག་ཚིག་འདི་ཅི་འདྲ་ཞིག་དགོས་ཀྱི་འདུག་ཟེར་ན། དེའི་ཚེ། ཡིད་ཀྱི་ངོས་ནས་སྔོ་སེར་སོགས་མི་འདྲ་བ་རེ་རེའི་རྣམ་པ་གཏད་རེད་བ། གཏད་བཅུག་ཡིད་ཤེས་ཀྱི་ངོས་ནས་རེ་རེའི། རེད་བ། རེ་རེའི། རྣོ་ལྡན་དུ་མ་ཤར་བ་ད་འདི་ཅི་ཟེར་གི་འདུག་ཁྲ་ཙམ་རྣོ་ལྡན་ཤར་ཟེར་གི་ཡོད་རེད་བ། ད་འདི་ལ་ཡིད་ཤེས་ངོས་ནས་སྔོ་སེར་སོགས་མི་འདྲ་རེ་རེའི་རྣམ་མེད་དུ་ཤར་བ་འདོད་པའི་སྒོ་ང་བཤད་ཚར་ཟེར་འདུག་བ། འདི་ཏག་ཏག་ཅིག་རེད་གི་སོང་ས་རེད་མི་འདུག་ད། སྣ་ཚོགས་གཉིས་མེད་པ། དེ་ལྟར་འཛིན་པའི་ཚེ། ཡིད་ཀྱི་ངོས་ནས་སྔོ་སེར་སོགས་མི་འདྲ་བ་རེ་རེའི་རྣམ་པ་མ་གཏད་ཟེར་ད། ཡིད་ཀྱི་ངོས་ནས་སྔོ་སེར་སོགས་མི་འདྲ་རེ་རེའི་རྣམ་པ་མ་གཏད་ཁྲ་ཙམ་རྣམ་པ་གཏད། ཡིད་ཤེས་ཀྱི་ངོས་ནས་སྔོ་སེར་སོགས་མི་འདྲ་བ་རེ་རེའི་རྣམ་མེད་དུ་མ་ཤར་ཁྲ་ཙམ་རྣམ་མེད་དུ་ཤར་ཟེར་ད། དཔེ་གོ་རྒྱུ་བདེར་འགྲོ་ཟེར་ད། ལྷག་དོན་དུ་གསུམ་པ་འདི་ཁྱེད་ནི་གོ་དཀའ་ལས་ཁག་པོ་ད་ཚིག་ཟིན་ནོ་ཞེས། དེ་ལྟར་འཛིན་པའི་ཚེ། སྔོ་སེར་སོགས་མི་འདྲ་བ་རེ་རེའི་རྣམ་པ་མ་གཏད་ཟེར་ཁྲ་ཙམ་རྣམ་པ་གཏད་ཅིག་དེ་གོ་གི་འདུག་བ། རེ་རེའི་ཚེ་རྣམ་པ་གཏད་མ་ཁྲ་ཙམ་ཞིག་གཏད་དེ་ཡོད་རེད་ཟེར། ཡིད་ཆ་ནས། ཡིད་ཤེས་པ་ཟེར་རེད། རེ་རེའི་རྣམ་པ་རེ་རེའི་རྣམ་མེད་མ་ཤར་ཁྲ་ཙམ་རྣམ་མེད་ཤར་རེད་ཟེར། དེ་སྣ་ཚོགས་གཉིས་མེད་པ་རེད་ལ། ད་ཅི་ནས་གོ་གི་ད་དེ། ཧ་ཅང་ནས་གོ་རྒྱུ་མེད་གི་ཁྱད་མཚར་གླེན་རྟགས་ཡིན་ཏེ། སྣ་ཚོགས་གཉིས་མེད་པ་ཅི་རེད་ད་གིན་བཤད་དེ་ཡོད་དེ་རེད་དེ། ཡིད་ཤེས་ཁྲ་འཛིན་དབང་ཤེས་གཅིག་གི་ཡུལ་གྱི་སྟེང་དུ་སྔོ་སེར་ལ་སོགས་པ་ཚང་མ་དུས་གཅིག་ཏུ་མཐོང་ཐུབ་གི་དེ་སྣ་ཚོགས་གཉིས་མེད་འདོད་པ་རེད་བ། སྣ་ཚོགས་གཉིས་མེད་པའི་ཁྲ་འཛིན་དབང་ཤེས་གཅིག་གི་ཡུལ་གྱི་སྔོ་སེར་ལ་སོགས་པ་ཆ་ཚང་དུས་གཅིག་ཏུ་ཁྲ་འཛིན་དབང་ཤེས་གཅིག་མཐོང་ཡ་དེ་རེད་བ། དེ་ཙང་ཁྲ་འཛིན་དབང་ཤེས་དེ་སྣ་ཚོགས་གཉིས་མེད་པ་ཅི་ཟེར་ནས། ཡིད་ཀྱི་ངོས་ནས་སྔོ་སེར་སོགས་རེ་རེ་ཡིན་ནི་ག་རེ། རེ་རེའི་རྣམ་པ་དེ་ཁྲ་ཙམ་མ་ཡིན་པ་རེ་རེའི་རྣམ་པ་དེ་ཟེར་དེ་ཏག་ཏག་རེད། སྣ་ཚོགས་གཉིས་མེད་ན་ཡིད་ཀྱི་ངོས་ནས་སྔོ་སེར་སོགས་རེ་རེ། རེ་རེ་ག་རེ་རྣམ་པ་གཏད་གི་རེད། ཁྲ་ཙམ་རེད་མི་འགའ་རེ་རེ་ནི་ཤེས་ཚང་མཐོང་འདུག་བ། ཁྲ་ཙམ་ཡིན་ན་རེ་རེ་མ་མཐོང་གི་རེད་བ། ཁྲ་ཙམ་ཟེར་བའི་ཙ་སྒྲ་ག་རེ་བྱས་རེད་སྔོ་སེར་རེ་རེ་ནི་མ་མཐོང་བ་ཞིག་སྐྱེས་བསྡད་ཡོད་རེད་བ། བྱས་ཙང་སྣ་ཚོགས་གཉིས་མེད་པའི་བློ་ལ་མིག་གི་སྟེང་ལ་སྔོན་པོ་སེར་པོ་རེ་རེ་ནི་རྟོགས་ཡོད་རེད་བ། ཁྲ་ཙམ་མཐོང་བ་མ་རེད་བ་རེ་རེ་ནི་རྟོགས་ཡོད་རེད་བ། བྱས་ཙང་ཡིད་ཀྱི་ངོས་ནས་སྔོ་སེར་སོགས་མི་འདྲ་བ་རེ་རེའི་རྣམ་པ་གཏད་ཡོད་རེད། འདི་རེ་རེའི་རྣམ་པ་མ་གཏད་ཟེར་འདུག་བ། རེ་རེའི་རྣམ་པ་མ་གཏད་ཁྲ་ཙམ་རྣམ་པ་གཏད་ཟེར་འདུག་བ་དེ་འགྲིག་མི་འདུག་བ་དེ། དངོས་གནས་སོང་ན་ཁྲ་ཙམ་གཏད་པ་མ་རེད་བ་ག་རེ་གཏད་ཡོད། རེ་རེའི་རྣམ་པ་གཏད་རེད་བ། རེ་རེའི་རྣམ་པ་གཏད། ཡིད་ཤེས་ཡང་། རེ་རེའི་རྣམ་གཏད་ཤེས་གི་མ་རེད། རེ་རེའི་རྣམ་གཏད་ཤེས་ན་གཟུང་འཛིན་གྲངས་མཉམ་ཆགས་འགྲོ་གི། རེ་རེའི་རྣམ་པ་མ་ཤེས་པ་ཅི་ཤེས་གི། ཁྲ་ཙམ་རྣམ་གཏད་ཤེས་གི་རེད་ཡིད་ཤེས་དེ། དེ་སྣ་ཚོགས་གཉིས་མེད་པའི་བཤད་སྟངས་རེད། དེ་ལ་དབུ་སེམས་དེ་ད་བཞག་ཏུ་བཅུག་བཞག་ཡ་མེད་ཀྱི་རེད་དེ་འདུག་བྱས་ཙང་ད་ལྟ་རྗེ་བཙུན་གྱི་གྲུབ་མཐའ་གསུམ་དེ་ཡང་གསུམ་པ་དེ་སེམས་ལུས་ལ་ཆགས་འགྲོ། སྒོ་ང་བཤད་ཚར་བ་ཕར་ཆགས་འགྲོ། གཉིས་པ་དེ་སྣ་ཚོགས་གཉིས་མེད་པ་ཆོས་དེ་ནི་ཨ་ལུ་རྒྱག་བྱེད་དུ་ཏག་ཏག་འགྲིག་འགྲིག་པའི་བཟོ་འདྲ་ཞིག་འདུག་ད་དེ་ནི་ཨ་ལུ་རྒྱག་པ་ཙམ་དུ་མ་ཟད་ཚིག་དེ་ཡང་ཚིག་སྦྱོར་མང་པོ་གཅིག་གི་རེད་ཤག་བྱས་ཡིན་ཙང་ད་ང་ གུ་རུ་རྒྱལ་མཚན་བཟང་པོའི་གི་ཨོ་མ་སྟོང་དུ་བཏུས་རེད། རྗེ་བཙུན་གྱི་གྲུབ་མཐའ་དེ་གཏན་ནས་ནོར་ཡོད་ས་རེད་བསམ་བསམ་གི། ནོར་འདུག་ཟེར་བཤད་དགོས་ཀྱི་འདུག་བསམ་བསམ་གི་སེམས་ཤུགས་ན་དེ་སླེབས་ཡོང་འདུག་ཟེར་ལ། ལོ་5་6་གོང་ལ་ནོར་འདུག་ཟེར་ཡ་དེ་བསམ་པའི་ཡུལ་ལ་ཡོད་མ་རེད། སོ་སོ་གི་མ་གོ་རེད་བསམ་དེ་རེད་བ། ད་གུ་རུ་རྒྱལ་མཚན་བཟང་པོའི་ཨོ་མ་སྟོང་ཐུན་དུ་མཐོང་ཡོང་དུས་ལ་སྔོན་མ་དཀའ་ལས་འཕྲད་ས་ཡོངས་སུ་རྫོགས་པ་དང་ཨ་ལས་ད་ཚིག་དེ་ནོར་འཇོག་ཡས་སོ་བསམ་བསམ་གི་དེ་ལས་བཤད་དགོས་ཡ་གི་ནུས་པ་དང་དེ་ལ་སླེབས་ཡོང་འདུག་ཟེར། ད་ངས་དེ་རིང་སང་ཉིན་རྗེ་བཙུན་གྱི་གྲུབ་མཐའི་གི་ཚིག་དེ་ནོར་མེད་འགྲོ་ཟེར་ངས་སྐད་ཆ་བཤད་གི་ཡོད་ད། ད་ནོར་ཡོད་མ་རེད་དེ། ད་ག་རང་བཞིན་འགྲེལ་བཤད་རྒྱག་བཞིན་ཟེར་ངས་ན་དེ་ག་རང་འགྲེལ་བཤད་རྒྱག་བྱེད་དེ་ད། རེད་བ། རེད་ཡིན་ན་ད་རེད་ལ་དགའ་གི་ར་དགའ་གི་མ་རེད། དེ་ཚིག་དེ་ནོར་མེད་པའི་སྟེང་ནས་འགྲེལ་བཤད་ཅིག་བྱེད་པ་རྒྱག་བྱས་ན་ང་ལ་དཔེ་དགའ་བསུ་བྱེད་ཀྱི་ཡོད། རེད་བ། ནོར་ཡོད་བཞིན་དུ་ནོར་མེད་མདོག་མདོག་བཟོ་ལྟ་བ་མཁྲེགས་འཛིན་བཟོ་ན་ཆོ་མི་འདུག་སོགས་ངས་ད་གོང་གི་བཤད་དེ་ཡ་དེ་རེད། རེད་བ། རང་གི་ཡིག་ཆ་ཡིན་ན་ཡིན་ནོར་ཡོད་རྒྱུ་དེ་ནོར་ཡོད་རྒྱུ་ཁས་ལེན་ན་ཡག་པོ་ཡོད་རེད་བ། དེ་བླ་མ་རྗེ་བཙུན་པའི་ཁོ་རང་གི་ཆ་ལ་ཅིག་འཁྲུལ་སོང་མ་རེད་དེ། ཀླད་པ་བཀས་ཡོད་དེ་ལ་ད་རྒྱུད་པ་མང་པོ་བརྒྱུད་ཡོད་དེ་ལ་ནོར་སྲིད་པ་རེད་བ་དེ། ད་ལྟ་དེ་གཅིག་པོ་མ་ཡིན་པ་ག་ཡིན་མི་ཟེར་ན་དེ་རྗེ་བཙུན་ཡིག་ཆ་ནང་ནོར་རྒྱུ་མང་པོ་འདུག་བ། དེ་རྗེ་པུ་ཏོ་རེད་བ། ཤོག་གུ་མང་པོའི་སྐབས་སུ་འཁྲུལ་འདུག་བ་ཡིན། ད་དེའི་མཚམས་དེ་ལ་ད་ལྟ་ད་ང་ཚོ་དོ་སི་ཅིག་འདང་ཞིག་རྒྱག་དེ་ད་དེའི་མཚམས་དེ། ད་དེའི་མཚམས་དེ་འདང་རྒྱག་ཡོད་དེ་ལ། ད་ང་ཚོ་ད་ལྟ་གསུམ་པོ་དེ་དཔེ་སྐོར་ར་རྒྱག་གི་རེད་ད། ད་ལྟ་གྲུབ་མཐའ་གསུམ་ལྟ་ཚུལ་དེ། ཁོང་ཚོ་དངོས་གནས་ཞིབ་བསམ་བློ་གཏོང་འདུག་བ། ཞྭ་མ་ལ་གྱི་ཤུགས་དེ་ཡི་དེ་སྔོ་སེར་དཀར་དམར་ལ་སོགས་པ་དེ་མིག་ཤེས་ལ་ཤར་ཡོད་དེ་ལ་སྔོ་སེར་དཀར་དམར། དེ་གཅིག་ནི་སྔོ་སེར་དཀར་དམར་ཤར་ཡོད་ན། ད་མིག་ཤེས་གཅིག་ལ་སྔོན་པོའི་རྣམ་པ་སེར་པོའི་རྣམ་པ་དམར་པོའི་རྣམ་པ་སོགས་རྣམ་པ་འདྲ་མི་འདྲ་ཤར་འདུག་བ། རྣམ་པ་འདྲ་མི་འདྲ་ཤར་བསྡད་ཡོད་ད། རྣམ་པ་འདྲ་མི་འདྲ་དེ་མིག་ཤེས་གཅིག་དང་རྫས་གཅིག་ཡིན་ན། རྣམ་པ་ཐ་དད་པ་ནང་བཞིན་མིག་ཤེས་ཡང་ཐ་དད་པ་ཆགས་ནོ་མ་རེད་པས། དེ་ཁོང་ཚོ་དེ་རེད་བཤད་གི་ཟེར་དེ་རེད་བ། དེ་འདྲ་ཡིན་ཙང་ད་དེའི་མཚམས་དེ་ལ། རྣམ་པ་དེར་གྱི་ལོགས་ཀ་ལོགས་ཀ་མང་པོ་བཞག་གི་ཡོད་ཙང་རྣམ་པ་ལོགས་ཀ་ལོགས་ཀ་དེ་ཤར་དེ་ཡོད་དེ། མིག་ཤེས་གཅིག་གི་རང་བཞིན་རེད་ཟེར་རྫས་གཅིག་ཡིན་ཟེར་ན་མིག་ཤེས་ཡང་རྣམ་པ་སོ་སོ་ཤར་ཆོག་དང་མིག་ཤེས་སྔོན་པོའི་རྣམ་པ་སེར་པོའི་རྣམ་པ། དེ་འདྲ་ཡིན་ཙང་། དུས་སུ་ཁོང་ཚོ་གི་ལྟ་གྲུབ་ནང་ལ་ཕུད་ཚིག་བྱེད་སྟངས་དང་ཁོང་ཚོ་གི་བསམ་ཚུལ་དེ་གྱི་ལྟ་བསྡད་དུས་བློ་ཁོ་རང་ཡིད་དུ་རྣམ་པ་ཡི་བསམ་ཚུལ་རྩ་བ་ཉིད་ནས་མི་འདུག་ག་ཟེར། དེ་འདྲ་ཡིན་ཙང་ངས་བློ་དེ་བློ་ཁོ་རང་ཡིད་དུ་རྣམ་པ་ཡི་ཟེར་བཤད་ཐུབ་ཀྱི་མི་འདུག་བསམ་སྟེ་དེ་རིན་ཆེན་དངོས་གྲུབ་ཀྱིས་ཇི་ལྟར་གསུངས་པ་ནང་བཞིན་ཁས་ལེན་དགོས་པའི་བཟོ་ན་ཡི་ཆོག་བཞག་ལ། བློ་ཁོ་རང་ཡིད་དུ་རྣམ་པ་རེད་མེད་རེད་བ། བློ་ཁོ་རང་ཡིད་དུ་རྣམ་པ་རེད་མེད་ན་འོ་ན་ཡིད་ཁོ་རང་ཡིད་དུ་རྣམ་པ་རེད་ཟེར་གི་མ་རེད་བ། བུམ་པ་བུམ་པའི་རྣམ་པ་རེད་ཟེར་གི་མ་རེད་བ། ད་བུམ་འཛིན་མིག་ཤེས་བུམ་པའི་རྣམ་པ་རེད་མི་འདུག་ད། བུམ་པ་མ་ཡིན་གྱི་བུམ་འཛིན་མིག་ཤེས་མ་ཡིན་བུམ་པའི་རྣམ་པ་ཟེར་བཤད་དགོས་འདུག་ད་དེའི་རྣམ་པ་དེ་ངས་བསམ་ན་ད་ནི་ཕ་ཤེས་བུམ་པ་སྣང་བ་དེ་མེད་འགྲོ་བསམ་ཡོང་གི་འདུག་ཟེར། དེ་རྣམ་པ་དེ་ག་འདྲ་ཟེར། བུམ་པའི་སྣང་བ་དེ་བཞག་གི་མེད་འགྲོ་བསམ་བསམ་དེ་སླེབས་ཡོང་གི་འདུག་ད་རྣམ་པ་དེ་བུམ་པའི་སྣང་བ་ཡིན་ཟེར་བཞག་གི་ཤོད་ན་ཡང་ཏོག་ཙམ་ཁག་པོ་འདུག་ཨ། ཏོག་ཙམ་ཁག་པོ་ཞིག་འདུག་ཨ་དེ། སྟོང་ཉིད་དངོས་སུ་རྟོགས་པའི་ཡེ་ཤེས་ལ། སྟོང་ཉིད་ཀྱི་རྣམ་པ་ཤར་སྲིད་པའི་སྟོང་ཉིད་ཀྱི་རྣམ་པ་དེ་སྟོང་ཉིད་ཀྱི་སྣང་བ་དེ་བཞག་གི་རེད་བ། སྟོང་ཉིད་དངོས་སུ་རྟོགས་པའི་ཡེ་ཤེས་ལ་སྟོང་ཉིད་ཀྱི་རྣམ་པ་ཤར་སྲིད་པའི་རྣམ་པ་དེ་སྟོང་ཉིད་ཀྱི་སྣང་བ་དེ་བཞག་གི་སྟོང་ཉིད་དངོས་སུ་རྟོགས་པའི་ཡེ་ཤེས་ལ་སྟོང་ཉིད་སྣང་བ་སྣང་སྲིད་ཀྱི་ཆོག་ཟེར་བ་དེ་ཆོག་ཟེར་མ་རེད་བས་དེ་ནི། དངོས་སུ་དུ་མཐོང་ན་རྣམ་པ་ཤར་གི་རེད་བ། རྣམ་པ་ཤར་ཡག་གི་རྣམ་པ་དེ་སྣང་བ་བཞག་ན་སྣང་བ་དེ་ཤར་སྲིད་ཀྱི་རེད་བ། སྟོང་ཉིད་དངོས་སུ་རྟོགས་པའི་ཡེ་ཤེས་ལ་སྟོང་ཉིད་ཀྱི་སྣང་བ་དེ་སྣང་མ་རེད་བ། སྣང་བ་དངོས་སུ་དུ་རྟོགས་ན་སྟོང་ཉིད་མ་ཡིན། སྟོང་ཉིད་དངོས་སུ་རྟོགས་པ་འགལ་ལ་དེ་ཉིད་ཤུགས་ལ་རྟོགས་ལ་སྟོང་ཉིད་མ་ཡིན་གོང་དུ་ཐལ་ལོ་ཟེར་ཡས་ཀྱི་ད་ནང་རྒྱུད་ཀྱི་སྟོང་ཐུན་སྐལ་བཟང་མིག་འབྱེད་ཀྱི་ཅིག་འགྲེལ་ནས་ནང་རྒྱུད་ཀྱི་མི་ཚང་མ་ལ་དེ་དབུ་མ་རྩོད་དུས་ཚང་མ་ལ་ཡོངས་སུ་གྲགས་ཏེ་བྱས་ཙང་། སྟོང་ཉིད་དངོས་སུ་རྟོགས་པའི་མཐོང་ལམ་བར་ཆད་མེད་ལམ་ལྟ་བུ་དེ་གི་སྟོང་ཉིད་ཁོ་རང་ལ་སྟོང་ཉིད་སྣང་བ་དེ་ཁྱོད་ཤུགས་རྟོགས་རེད་བ། ཁོ་རང་སྣང་བ་དེ་ཁོ་སྣང་གི་ཡོད་མ་རེད་བ། ཁོ་རང་སྣང་བ་དེ་ཀུན་རྫོབ་བདེན་པ་རེད་བ། སྣང་བ་དེ་ཀུན་རྫོབ་བདེན་པ་ཡིན་ཙང་དེ་ལ་ཁོ་ལ་སྣང་བ་དེ་སླེབས་ཤིང་ཀུན་རྫོབ་ཀྱི་སྣང་བ་སླེབས་རེད་བ། ཀུན་རྫོབ་ཀྱི་སྣང་བ་སླེབས་སོང་གཉིས་སྣང་དུ་སྐྱེས་སོང་རེད་བ། གཉིས་སྣང་སྐྱེས་པ་མ་ཡིན་ཁོ་སྟོང་ཉིད་ལ་གཉིས་སྣང་ནུབ་པའི་བློ་རེད་བ། དེ་འདྲ་ཡིན་ཙང་སྟོང་ཉིད་དངོས་སུ་རྟོགས་པའི་བློ་དེ་ལ་སྟོང་ཉིད་ཀྱི་སྣང་བ་དེ་སྣང་ཟེར་ལབ་ཡོད་མ་རེད་བ། རེད་བ། སྣང་བ་དེ་སྣང་གི་མེད་ན་སྣང་བ་དེ་སྣང་གི་འདུག་བ། སྟོང་ཉིད་དངོས་སུ་རྟོགས་པའི་བློ་དེ་ལ་སྟོང་ཉིད་ཀྱི་རྣམ་པ་དེ་ཤར་བཞིན་འདུག་བ། སྟོང་ཉིད་རྣམ་པ་ཤར་ཡ་རེད་བ། སྟོང་ཉིད་རྣམ་པ་ཤར་ཟེར་ཡང་རྣམ་པ་དེ་སྣང་བ་དེ་བཞག་ན་དེ་ལས་སྣང་བ་སྣང་ཡི་ཉེན་ཁ་ཚ་བོ་འདུག་བ། དེ་འདྲ་ཡིན་ཙང་ཁོ་ལ་རྣམ་པ་ཤར་ཟེར་བའི་རྣམ་པ་དེ་སྣང་བ་རང་ལ་འཛིན་གྱི་བཅུག་ན་ཡང་དཀའ་ངལ་ཞིག་འདུག་ཨ་ཟེར་ཞེས། ཁོ་ལ་རྣམ་པ་ཤར་ཟེར་བའི་རྣམ་པ་དེ་སྣང་བ་རང་གི་སྟེང་ལ་འཛིན་གྱི་བཅུག་ན་ཡང་ཁོ་དཀའ་ངལ་ཞིག་ཡོད་ཙང་ད་རྣམ་པ་དེ་ག་རེ་འཛིན་གྱི་བཅུག་བྱས་ཙང་དེ་རྣམ་པ་ཟེར་དེ་ཞིག་དེ་གཟུགས་ཁོ་རང་གི་འདྲ་སྣང་ནང་བཞིན་དུ། ཅིག་གཟུགས་བརྙན་ནང་བཞིན་དུ་འདྲ་སྣང་ནང་བཞིན་དེ་བཞིན་འདྲ་བོ་ཞིག་ནང་བཞིན་ཅིག་རྣམ་པ་ཟེར་དེ་ཞིག་དེ་གོ་འཕྲོད་ན་བཟོ་གི་འདུག་དཔེར་ན་ང་ཚོ་མེ་ལོང་ནང་ལ་གདོང་པ་ཤར་རེད། གདོང་པ་དེ་འདྲ་པོ་འདྲ་ཆོས་ཀྱི་ཕུ་ལ་ཤར་རེད། ཨ་ནི་གདོང་པ་ཤར་ཟེར་གི་འདུག་མེ་ལོང་གདོང་པ་དེ་མེ་ལོང་ནང་ཤར་ཟེར་རོ། ད་ག་ནང་བཞིན་གདོང་པ་དེ་ཤེལ་སྒོར་ཤར་ཟེར་རོ། གདོང་པ་ཤེལ་སྒོ་ལ་ཤར་ཟེར་ཡ་དེ་གདོང་པ་དང་འདྲ་པོ་འདྲ་ཆོས་ཀྱི་ཕུ་ལ་ཤར་ཡ་དེ་རེད་འདུག་ དེ་ཚོ་བུམ་པ་དང་དེ་ཡུལ་དེ་གི་བློ་དེ་ལ་ཤར་ཟེར་དེ་ཁོ་དང་འདྲ་བོ་འདྲ་ཅན་ཞིག་གཟུགས་བརྙན་ལྟ་བུ་ཞིག་ཚིག་ཤར་ཡི་དེ་ལོ། ཁོ་རྣམ་པ་ཤར་ཟེར་གི་བཟོ་ནི་རེད་འགའ། དེ་འདྲའི་ཙང་ཁྱེད་ཀྱི་ཅིག་རྣམ་པ་ཤར་ཟེར་ཡ་རྣམ་པ་དེ་ཁོ་རང་གི་འདྲ་སྣང་དང་གཟུགས་བརྙན་ལྟ་བུ་ནང་བཞིན་རེད་འདུག་སོ་སོ་འགའ། ཁོ་རང་གི་འདྲ་སྣང་དང་གཟུགས་བརྙན་ལྟ་བུ་ཞིག་ལ་ངོས་འཛིན་བཟོ་བ་ཡིན་ན་སྟོང་ཉིད་དངོས་སུ་རྟོགས་པའི་བློ་དེ་ལ་སྟོང་ཉིད་ཀྱི་རྣམ་པ་ཤར་མི་ཤར་སྐད་ཆ་བཤད་དེ། རྙོག་དྲ་ཅན་སླེབས་ཡོང་གི་འདུག་བ། དེ་ག་འདྲས་རེད་ད་དེ། དགེ་རིན་ཆེན་གྱིས་ཁོ་སྐད་ཆ་བཤད་ཡས་དེ་ངས་དེ་ག་འདྲས་རེད་ཟེར་དྲི་བ་དྲིས་ཡོང་། དེ་ཁོ་ལན་སྙིང་རྗེ་བོ་རྒྱག་གི་འདུག་ཅི་བྱས་ན་ཁོས་ལན་དེ་དངོས་གནས་ཁོས་ལན་རྒྱག་སྟངས་དེ་ཅི་བྱ་བཟོ་དགོས་མེད་རེད་སོང་། དེ་ཁོས་སྙིང་རྗེ་བོ་རྒྱག་སྟོང་ཉིད་དངོས་སུ་རྟོགས་པའི་བློ་དེ་ལ་སྟོང་ཉིད་ཀྱི་རྣམ་པ་དེ་སྣང་གི་ཡོད་རེད། སྟོང་ཉིད་ཀྱི་རྣམ་པ་སྣང་གི་ཡོད་རེད། སྟོང་ཉིད་ཀྱི་རྣམ་པ་དེ་ཀུན་རྫོབ་རེད། ཀུན་རྫོབ་རེད། ཡིན་ན་སྟོང་ཉིད་ཀྱི་རྣམ་པ་སྣང་བ་ཙམ་གྱིས་ཀུན་རྫོབ་ཀྱི་སྣང་བ་སླེབས་ཟེར་གི་མ་རེད། སྟོང་ཉིད་ཀྱི་རྣམ་པ་དེ་སྣང་བ་ཙམ་གྱིས་གཉིས་སྣང་ཡོད་མི་སྲིད། ཡོད་ཟེར་བ་ད་ཁོ་ཀུན་རྫོབ་རེད་བ་ཟེར་ལབ་ན་ཁྱབ་པ་མ་ཆོད། ཁོ་ཀུན་རྫོབ་ཡིན་ཞིང་ཁོ་སྣང་བ་སླེབས་ན་ཀུན་རྫོབ་ཀྱི་སྣང་བ་སླེབས་པས་མ་ཁྱབ། ཁོ་ཀུན་རྫོབ་ཡིན་ཞིང་ཁོ་གི་སྣང་བ་དེ་སླེབས་སོང་ན་གཉིས་སྣང་ཡོད་ཟེར་གི་མ་རེད། སྟོང་ཉིད་དངོས་སུ་རྟོགས་པའི་བློ་ལ་སྟོང་ཉིད་ཀྱི་རྣམ་པ་སྣང་བ་དེ་གཉིས་སྣང་ཅན་དུ་མ་ཟད་གཉིས་སྣང་ནུབ་པའི་རྣམ་པ་ཤར་རེད། དེར་ཁོ་སྟོང་ཉིད་ཀྱི་རྣམ་པ་སླེབས་བསྡད་ཡ་དེ་གཉིས་སྣང་ནུབ་པའི་རྣམ་པ་ཤར་གྱི་ཡོད་མ་རེད། ཁོ་གཉིས་སྣང་ཅན་གྱི་རྣམ་པ་བཟོ་གི་ཡོད་མ་རེད། རེད་བ། ཁོ་ལ་གཉིས་སྣང་ཅན་གྱི་རྣམ་པ་བཟོ་བ་དང་དེ་འདྲའི་རྣམ་པ་དེ་ཀུན་རྫོབ་ཡིན་པའི་ཕྱིར་ཟེར་ན་མ་ཁྱབ་ཟེར་ཁོ་ལབ་འདུག་དེ་ང་དེ་ཞིབ་ཆ་དེ་གོ་རྒྱུ་འདི་སོང་། གོ་རྒྱུ་ག་འདྲ་འདི་སོང་ཡིན་ན་དྲང་ངེས་ལེགས་བཤད་སྙིང་པོ་མི་དེ་སེམས་ཙམ་པ་རྣམ་རིག་ཙམ་ལ་འཇུག་སྐབས་སུ་གསུངས་ཡོད་རེད་བ། གཟུགས་སོགས་རྟོག་པའི་ཞལ་བཞིན་ཡིན་པ་དེ། གཉིས་སྣང་ཅན་ལ་སྣང་ཡ་ཡོད་རེད་དེ། གཟུགས་སོགས་རྟོག་པའི་ཞལ་བཞིན་ཡིན་པ་དེ་ཤེས་པ་གང་འདྲ་ཞིག་སྣང་སོང་ན་གཉིས་སྣང་སླེབས་འགྲོ་གི་རེད། ཤེས་པ་དེ་བློ་གང་འདྲ་ཞིག་སྣང་ན་གཉིས་སྣང་སླེབས་འགྲོ་གི་མ་རེད། ཤེས་པ་དེ་བློ་དེ་ལ་སྣང་ན་གཉིས་སྣང་སླེབས་དགོས་པ་དང་། རྟོག་པའི་ཞལ་བཞིན་དེ་བློ་དེ་ལ་སླེབས་ན་བློ་དེ་ལ་གཉིས་སྣང་དགོས་ཀྱི་འདུག་བ། ཁྱབ་པ་དང་ཤེས་པ་དེ་དང་རྟོག་པའི་ཞལ་བཞིན་གཉིས་ཀ་ཀུན་རྫོབ་རེད་བ། ཤེས་པ་དེ་ཡང་ཀུན་རྫོབ་རེད་བ། རྟོག་པའི་ཞལ་བཞིན་ཡང་ཀུན་རྫོབ་བདེན་པ་རེད་བ། ཤེས་པ་ཡང་ཀུན་རྫོབ་བདེན་པ་རེད་བ། ཁྱེད་གཉིས་ཀ་ཀུན་རྫོབ་བདེན་པ་ཡིན་པ་གཅིག་གཅིག་རེད་བ། ཁྱེད་གཉིས་ཀ་ཀུན་རྫོབ་བདེན་པ་ཡིན་པ་གཅིག་པ་གཅིག་རྐྱང་ཡིན་པ་ལ་རྟོག་པའི་ཞལ་བཞིན་དེ་བློ་དེ་ལ་སླེབས་རིང་གཉིས་སྣང་སྐྱེ་འགྲོ་གི་འདུག་ཤེས་པ་བློ་དེ་ལ་སྣང་རིང་བློ་དེ་གཉིས་སྣང་སྐྱེ་འགྲོ་མ་རེད་བ། བྱས་ཙང་། ཁོ་གཉིས་བློ་དེ་ལ་སྣང་རིང་ལ་གཉིས་སྣང་དུ་སྐྱེ་དགོས་པ་གཅིག་པ་ཡིན་པ་དང་གཉིས་ཀ་ཀུན་རྫོབ་བདེན་པ་ཡིན་པའི་ཕྱིར་ལབ་ན་མི་མཚུངས་ཟེར་ལབ་འདུག་བ། རྗེ་རིན་པོ་ཆེ་གི་དྲང་ངེས་ལེགས་བཤད་སྙིང་པོ། མི་མཚུངས་ཟེར། རྟོག་པའི་ཞལ་བཞིན་ཡིན་པ་དེ་གཉིས་སྣང་ནུབ་པའི་རང་རིག་ལ་སོགས་པ་ལ་སྣང་དུ་མི་རུང་ལ། ཤེས་པ་དེ་གཉིས་སྣང་ནུབ་པའི་རང་རིག་ལ་སོགས་པ་ལ་སྣང་དུ་རུང་གི་རེད། དེ་གཉིས་མཚུངས་ཀྱི་མ་རེད་ལབ་འདུག་བ། དྲང་ངེས་ལེགས་བཤད་སྙིང་པོ། མི་མཚུངས་པའི་རྒྱུ་མཚན་ཅི་རེད་ཟེར་ན། རྟོག་པའི་ཞལ་བཞིན་དེ་རྟོག་པ་ལ་ཤར་རིང་ལ། གཉིས་སྣང་ཅན་གྱི་རྣམ་པ་ཤར་ཡོང་གི་རེད། རྟོག་པའི་ཞལ་བཞིན་དེ་རྟོག་པ་ལ་ཤར་ཡོང་དུས་ག་རེ་ཤར་རེད། གཉིས་སྣང་ཅན་གྱི་རྣམ་པ་ཤར་ཡོང་གི་རེད། ཤེས་པ་དེ་རྟོག་པ་ལ་ཤར་རིང་གཉིས་སྣང་ཅན་མ་ཡིན་གྱི་རྣམ་པ་ཤར་གི་ཡོད་རེད། མྱོང་བའི་རྣམ་པ་ཤར་གི་རེད། ཤེས་པ་དེ་རྟོག་པ་ལ་ཤར་ཡིན་དུས། གསལ་ཙམ་མྱོང་ཙམ་གྱི་རྣམ་པ་ཤར་གི་རེད། ཤེས་པ་ཟེར་དེ་རྟོག་པ་ལ་ཤར་རིང་ཕ་གི་ལ་ཚིག་འདུས་ཤར་གི་མ་རེད། ནང་ནས་ཕར་ཤར་གི་རེད་ཟེར་ལ། འོ་གཉིས་སྣང་ཟེར་དེ་ཕ་གི་ལ་ཡོད་པ་དེ་ཤར་རིང་གཉིས་སྣང་ཅན་དུ་ཤར་བ་དེ། ཡིད་ཕ་གི་ནས་ཚིག་ཤར་ཡིན་དུས། དོན་གཞན་གྱི་ཚུལ་གྱིས་ཤར་བ། ཐ་དད་པའི་ཚུལ་གྱིས་ཤར་བ། ཤེས་པ་ལ། ཤེས་པ་དེ་རྟོག་པ་ལ་ཤར་རིང་ཕ་གི་ནས་དང་དོན་གཞན་ནས་དང་། རེད་བ། གཉིས་སྣང་ནུབ་པའི་ཚུལ་གྱིས་ཤར་གི་མ་རེད། མྱོང་ཙམ་གསལ་ཙམ་གྱི་རྣམ་པ་ཤར་གི་རེད་ཟེར་ལ་རྟོག་པ་ལ། བྱས་ཙང་ཤེས་པ་རྟོག་པ་ལ་དོན་གཞན་ཤར་བ་དང་རྟོག་པའི་ཞལ་བཞིན་རྟོག་པའི་གི་དོན་གཞན་ཤར་བ་གཉིས་པོ་དེ་ལོགས་ཀ་རེད། རྟོག་པའི་ཞལ་བཞིན་དེ་རྟོག་པ་ལ་ཤར་ཡིན་དུས་ལ་གཉིས་སྣང་ཅན་གྱི་རྣམ་པ་ཤར་ཡོང་གི་རེད། ཤེས་པ་དེ་རྟོག་པ་ལ་ཤར་རིང་གཉིས་སྣང་ནུབ་པའི་རྣམ་པ་ཤར་ཡོང་གི་ཡོད་རེད། བྱས་ཙང་ཁོང་གཉིས་བློ་ལ་ཤར་རིང་ལ་གཉིས་སྣང་ཅན་ཡོད་མེད་ཀྱི་ཁྱད་པར་ཡོད་རེད་ཟེར་ལབ་རེད། དེའི་གསུང་སྟངས་དེ་ད་ལྟ་དགེ་རིན་ཆེན་གྱི་ཞལ་ཆད་དེ་འབྲེལ་བ་ཆེན་པོ་འདུག་བུམ་པ་དང་ཀ་བ་ལ་སོགས་པ་གཟུགས་དང་གཟུགས་དང་སྒྲ་བུམ་པ་དང་ཀ་བ་ལ་སོགས་པ་དེ་བློ་ལ་ཤར་ཡིན་ན་གཉིས་སྣང་སྐྱེ་གི་རེད། གཉིས་སྣང་སྐྱེ་ཡོང་གི་རེད། དེ་ཁོ་ཚོ་བློ་དེ་ལ་སྣང་བ་རེད་ན་གཉིས་སྣང་སྐྱེ་ཡོང་གི་རེད། ཀུན་རྫོབ་ཀྱི་སྣང་བ་སླེབས་གི་རེད་ན་གཉིས་སྣང་སྐྱེ་འགྲོ་གི་རེད། དེ་ཡིན་ཟེར་ཅི་རེད་ཟེར་ན་ཁོ་ཚོ་བློ་ལ་ཤར་ཡོང་དུས་ལ་ཁོ་ཚོ་དོན་གཞན་དེ་རྟོག་པ་ལ་དོན་གཞན་ཤར་རེད་ན་གཉིས་སྣང་ཅན་གྱི་རྣམ་པ་ཅན་དུ་ཤར་གི་ཡོད་རེད། སྟོང་པ་ཉིད་ཀྱི་རྣམ་པ་སྣང་བ་ཙམ་གྱིས་གཉིས་སྣང་ཅན་དང་ཀུན་རྫོབ་ཀྱི་སྣང་བ་ཤར་ཐུབ་ཀྱི་མ་རེད། ག་རེ་ཟེར་ན་སྟོང་པ་ཉིད་ཀྱི་རྣམ་པ་ཤར་ཡོང་དུས་ལ་གཉིས་སྣང་ཅན་མ་ཡིན་པ། དེ་ཤར་གི་ཡོད་རེད། དེ་ཞིབ་ཆ་དེ་ཐེབས་ཡོད་བཟོ་ན་ཞིག་ང་དེ་ཞིབ་ཆ་དེ་ཐེབས་པ་ཡིན་ན་ཨ་ནི་ཡུལ་དེའི་རྣམ་པ་ཟེར་ཡུལ་དེ་ཏན་ཏན་ཡུལ་དེ་གི་གཟུགས་བརྙན་དང་འདྲ་སྣང་དང་སྣང་བ་དག་རང་ངེས་སུ་སོང་འགྲིབ་བཟོ་ན་རེད་ཤག་ཡུལ་དེའི་རྣམ་པ་ཟེར་དེ། བློ་ལ་ཡུལ་དེའི་རྣམ་པ་ཤར་ཟེར་ཡུལ་གྱི་རྣམ་པ་དེ། ད་ག་ནང་བཞིན་ཡུལ་དེ་གི་གཟུགས་བརྙན་དང་འདྲ་སྣང་དང་ སྣང་བ་དེ་ཡིད་དེ་རྣམ་པ་རེད་ཟེར་ན་ཨ་ནི་ཕར་ཞིག་འགྲིག་བཟོ་ན་ཆོག་རེད་ད། ད་དེ་ཁས་ལེན་ན་སྟོང་ཉིད་དངོས་སུ་རྟོགས་པའི་ཡེ་ཤེས་དེ་ལ་སྟོང་ཉིད་རྣམ་པ་ཤ་སྟག་དེ་གཏན་ཚིགས་རྙོག་དྲ་སླེབས་བསྡད་ཡོད་རེད་བ། དེའི་གཞི་ཆ་དེ་ད་ལྟ་དེ་འཐད་གི་ཡིན་ན། གཅིག་བྱས་ན་འཐད་པའི་བཟོ་འདྲ་ཞིག་འགའ་དྲང་ངེས་ལེགས་བཤད་སྙིང་པོ་ཚིག་དཔེ་ལེན་ཆོག་གི་འདུག་བ། ཡ་དེ་འདྲ་རེད། ད་དེ་རིང་ང་རྣམ་པའི་ནོར་མ་འཛིན་ནས་སྐད་ཆ་བཤད་ཡོད་སྐད་ཆ་ཡིན་ད།